This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་14དང་། ཕྱི་ལོ་2023ལོའི་ཕྱི་ཟླ་2པའི་ཚེས་4། རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེ་བཞིན་གོ་སྒྲིག་གནང་མཁན་རིག་འཛིན་ཆོས་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཆེན་མོ་ཨན་ཐོ་ནི་བིལ་ཀེན་མཆོག་གིས། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ལ་ཁ་པར་ཐོག་རྒྱ་ནག་གིས་ཉེ་ཆར་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་བའི་ལྒང་ཕུག་གི་གནད་དོན་གྱི་ཐོག་ནས་ཁོང་ད་ལན་རྒྱ་ནག་ཏུ་ཕེབས་འཆར་དེ་ཕྱིར་འཐེན་གནང་གི་ཡིན་ཞེས་གསུངས་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ལི་ཐང་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་རྒྱ་ནག་གིས་འཛིན་བཟུང་དང་འབྲེལ་བཙོན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པའི་སྐོར་ལ། རྡ་རམ་ས་ལ་ནས་འདི་གའི་གསར་འགོད་པས་བཏང་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས། ཨ་མི་རི་ཀའི་ཐར་མོ་ཕི་ཤར་ཚན་རྩལ་ཁེ་གཉེར་ལས་ཁང་ལ་གཏམ་བརྗོད་ཀྱི་ལམ་ནས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་བོད་ནང་འཚར་ལོངས་བྱུང་བའི་འབུམ་རམས་པ་རྒྱལ་ལོ་ལགས་ཀྱིས། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཐོང་སྣང་དང་། དེ་བཞིན་བོད་ཕྱི་ནང་གཉིས་ཀྱི་བོད་དོན་འཐབ་རྩོད་ཀྱི་གནས་བབ་དང་། བོད་ནང་གི་བོད་མི་ཚོས་བཙན་བྱོལ་བོད་མི་དང་ཕྱིའི་རོགས་རམ་ལ་རེ་བ་ག་རེ་གནང་གི་ཡོད་མེད་སོགས་ཀྱི་ཐད། རྒྱལ་ལོ་ལགས་དང་ལྷན་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་བཅས། གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། ཉེ་ཆར་རྒྱ་ནག་གིས་ཁྲིམས་འགལ་གྱིས་ཨ་མི་རི་ཀའི་ཚོར་བ་རྣོ་བའི་ས་ཁུལ་གྱི་མཁའ་དབྱིངས་སུ་བཏང་བའི་ལྒང་བུ་ཆེན་པོ་དེ་ནི་ས་མཐོའི་གསང་ཞིབ་མྱུལ་ལྟ་ཞིག་ཡིན་པར་ཨ་མི་རི་ཀའི་བདེ་སྲུང་དཔོན་རིགས་ཚོས་ཡིད་ཆེས་གནང་གི་འདུག་འོན་ཀྱང་རྒྱ་ནག་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཕྱི་འབྲེལ་བློན་ཆེན་ལས་ཁང་གིས་ལྒང་བུ་དེ་ནི་གཙོ་བོ་གནམ་གཤིས་བརྟག་དཔྱད་ཆེད་ཡིན་པ་བཤད་འདུག་ལ། ལྒང་བུ་དེ་ནི་ཞི་བའི་ལས་དོན་གྱི་གནམ་གྲུ་ཞིག་ཡིན་པ་དང་། ལྒང་བུ་དེ་ཐོག་མར་བཏང་ནས་མཁའ་བཤུད་ནས་ཨ་མི་རི་ཀའི་ཚོར་བ་རྣོ་བའི་ས་ཐོག་གི་མཁའ་དབྱིངས་སུ་སླེབས་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་བཞག་དེ་བཞིན་རྒྱ་ནག་གིས་བྱེད་འཆར་མེད་པའི་ཐོག་ནས་ལྒང་བུ་དེ་ཨ་མི་རི་ཀའི་མཁའ་དབྱིངས་སུ་འཛུལ་བ་ཞིག་བློ་འགྱོད་ཡོད་བཤད་བཞག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཤིག་གིས། ང་ཚོས་རྒྱ་ནག་གིས་བློ་ཕམ་གྱི་གསལ་བསྒྲགས་སྤེལ་བར་དོ་སྣང་བྱུང་། ཡིན་ནའང་ལྒང་བུ་དེ་ང་ཚོའི་མཁའ་དབྱིངས་སུ་ཐོན་པ་དེ་ནི་ང་ཚོའི་བདག་དབང་དང་རྒྱལ་སྤྱིའི་ཁྲིམས་དང་འགལ་བ་ཞིག་ཡིན་པས། གནས་སྟངས་དེ་ནི་ངོས་ལེན་ཐུབ་ཐབས་མེད་པ་ཞིག་རེད་ཅེས་གསུངས་བཞག་རྒྱ་ནག་གི་ལྒང་བུ་ཆེན་པོ་དེ་བཞིན་ཨ་མི་རི་ཀའི་ཨ་ལ་སི་ཀ་མངའ་སྡེའི་ཨེ་ལུ་ཊི་ཡན་མཚོ་གླིང་ནས་ཁེ་ན་ཌ་བརྒྱུད་ནས་ཨ་མི་རི་ཀའི་མོན་ཊ་ན་མངའ་སྡེའི་བི་ལིང་སི་གྲོང་ཁྱེར་གྱི་གནམ་ཐོག་ཏུ་སླེབས་ཡོད་ལུགས་མོན་ཊ་ན་མངའ་སྡེའི་དཔོན་རིགས་ཚོས་གསུངས་བཞག་གྲོང་ཁྱེར་དེ་ནི་ཨ་མི་རི་ཀའི་རྡུལ་ཕྲན་མཚོན་ཆ་ཁག་ཅིག་བཞག་སའི་ཧ་ཅང་ཚོར་བ་རྣོ་བའི་ས་ཁུལ་ཞིག་ཡིན་པ་རེད། ཨ་མི་རི་ཀའི་ལྒང་བུ་དེ་གཏོར་སྐྱོན་བཏང་མེད་པ་དང་། དེ་ནི་གནམ་གྲུའི་ཞིག་རོས་གད་སྙིགས་མ་བཟོས་པའི་ཆེད་དུ་ཡིན་ལུགས་བདེ་སྲུང་མི་སྣས་གསུངས་བཞག་འོན་ཀྱང་ཨ་མི་རི་ཀས་གལ་སྲིད་གཏོར་དགོས་ཆགས་པ་ཡིན་ན་གཏོར་རྒྱུའི་ཆེད་གནམ་དམག་གནམ་གྲུའི་གྲ་སྒྲིག་ཆ་ཚང་བྱས་ཡོད་ཅེས་གསུངས་བཞག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ལྒང་བུ་དེ་མཁའ་དབྱིངས་སུ་ཡོད་པའི་སྐབས་གློ་བུར་ཐོལ་རྒྱག་རླུང་ཤུགས་ཆེན་པོ་བརྒྱབ་ནས་རླུང་གིས་དེད་ནས་ཨ་མི་རི་ཀའི་མཁའ་དབྱིངས་སུ་སླེབས་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་བཞག་རྒྱ་ནག་གི་ལྒང་བུ་དེ་བཞིན་ཨ་མི་རི་ཀའི་མཁའ་དབྱིངས་སུ་མཐོང་བའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་མང་པོ་ཐོན་ཡོད་པ་དང་། ལྒང་བུ་དེའི་ཆེ་ཆུང་ནི་སྤྱི་སྤྱོད་སྣུམ་འཁོར་འམ་བཱས་ཞེས་པའི་འགྲུལ་པ་སྐྱེལ་མཁན་གྱི་མོ་ཊ་ཆེན་པོ་དེ་འདྲ་གསུམ་ཙམ་གྱི་ཆེ་ཆུང་ཡོད་འདུག་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའིས་ལགས་ཀྱིས་གསུངས་པར་གཞིགས་ན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བིལ་ཀེན་མཆོག་གིས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་ལ་ཁ་པར་ཐོག་རྒྱ་ནག་གིས་ཉེ་ཆར་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་བའི་ལྒང་བུ་གི་གནད་དོན་གྱི་ཐོག་ནས་ཁོང་ད་ལན་རྒྱ་ནག་ཏུ་ཕེབས་འཆར་དེ་ཕྱིར་འཐེན་གནང་གི་ཡིན་ཞེས་གསུངས་བཞག་དེ་ནི་སྔ་ལོ་ཕྱི་ཟླ་11པའི་ནང་འབར་ལིན་ནང་ལ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་མཇལ་འཕྲད་བྱུང་ནས་གྲོས་གཞི་ཁག་ཅིག་གི་ཐོག་ལ་བཀའ་མོལ་གནང་བ་རྣམས་མཇུག་སྐྱོང་གནང་རྗེས་ཁོང་རྒྱ་ནག་ཏུ་ཕེབས་གཏན་འཁེལ་ཡང་། རྒྱ་ནག་གི་ལྒང་བུ་གི་གནད་དོན་གྱི་ཐོག་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་རྒྱ་ནག་ཏུ་ཕེབས་རྒྱུ་དེ་ཕྱིར་འཐེན་གནང་བ་ཞིག་ཡིན་པ་རེད། ཞིབ་གསལ་འདི་དང་འབྲེལ་བའི་གནས་ཚུལ་ཞིག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། Monitoring this, as I mentioned, it's violated U.S. airspace. It's violated international law. We've communicated that. ཨ་མི་རི་ཀའི་རྒྱལ་སྲུང་ལས་ཁང་པེན་ཊ་གོན་གྱིས་ཕྱི་ཚེས་3་ཉིན་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་ནང་། ལས་ཁང་དེ་ཡི་གསར་འགོད་དྲུང་ཆེ་སྐུ་ཞབས་པེཊ་རའི་ཌར་ལགས་ཀྱིས། ཉིན་ཤས་གོང་ནས་རྒྱ་ནག་གིས་ཨ་མི་རི་ཀའི་མོན་ཊ་ན་མངའ་སྡེ་ཡི་མཁའ་དབྱིངས་སུ་ལྒང་ཕུག་ཞིག་བཏང་བ་དེ། གསང་བའི་གནས་ཚུལ་བསྡུ་རུབ་བྱེད་པའི་ཆེད་དུ་ཡིན་པ་དང་། དེ་ནི་རྒྱ་ནག་གཞུང་གིས་ཨ་མི་རི་ཀའི་བར་སྣང་གི་རྒྱ་ཁྱོན་དང་། དེ་བཞིན་རྒྱལ་སྤྱིའི་རྩ་ཁྲིམས་ལ་བརྩི་མེད་བཏང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་གསུངས་སོང་། གནས་ཚུལ་དེ་ཡིས་རྐྱེན་པས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་རྒྱ་ནག་ཏུ་རིང་མིན་སྤྱི་ཟླ་2་པའི་ཚེས་5་དང་6་བཅས་ཉིན་གྲངས་གཉིས་རིང་འཚམས་གཟིགས་སྐབས། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གནང་འཆར་ཡོད་ཀྱང་། ད་ལྟའི་ཆར་འཚམས་གཟིགས་དེ་ཕྱིར་འགྱངས་བྱས་པ་ཆགས་ཀྱི་འདུག། The North American Aerospace Defense Command continues to monitor it closely. སྐུ་ཞབས་རའི་ཌར་ལགས་ཀྱིས་ད་ལྟ་ཨ་མི་རི་ཀའི་མཁའ་དབྱིངས་སུ་འཕུར་བཞིན་པའི་རྒྱ་ནག་གི་གསང་བའི་ལྒང་ཕུག་དེ་ཡི་བྱེད་སྒོ་རྣམ་གཞག་ཐོག་བྱང་ཨ་རིའི་བར་སྣང་སྲུང་སྐྱོབ་ཚན་པས་ལྟ་ཞིབ་བྱེད་བཞིན་ཡོད་པ་ལས། ད་ལྟའི་ཆར་ལྒང་ཕུག་དེ་ཡི་དམག་དོན་དང་མི་མང་གཉིས་ཀར་ཉེན་ཁ་གང་ཡང་མེད་པ་དང་། ཨ་རིའི་ངོས་ནས་མུ་མཐུད་དེ་ཡི་ཐོག་ཞིབ་འཇུག་གནང་བཞིན་ཡོད་པ་གསུངས་ཀྱི་འདུག། Again, we currently assess that the balloon does not present a military or physical threat to people on the ground at this time. དེ་ཡང་སྤྱི་ཟླ་2་པའི་ཚེས་2་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་མོན་ཊ་ན་མངའ་སྡེ་ཡི་མཁའ་དབྱིངས་སུ་འཕུར་བཞིན་པའི་ལྒང་ཕུག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཏང་བ་ཡིན་ཞེས་གསལ་བསྒྲགས་གནང་བ་ལྟར། རེས་གཟའ་པ་སངས་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ལྒང་ཕུག་དེ་རྒྱ་ནག་གི་ཡིན་པ་ངོས་ལེན་བྱས་པ་དང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་དེ་བཞིན་འགན་འཁྲི་འཁྱེར་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། རྒྱལ་སྤྱིའི་ཁྲིམས་ལ་བརྩི་འཇོག་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་གསུངས་འདུག། རྩ་བའི་འདས་པའི་ལོ་ཤས་རིང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་སྡུག་ཏུ་ཕྱིན་པ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀར་འབྲེལ་བ་ཡར་རྒྱས་གཏོང་རྒྱུའི་འབད་བརྩོན་བྱེད་བཞིན་པའི་སྐབས་སུ། རྒྱ་ནག་གིས་གསང་བའི་ལྒང་བུ་ཞིག་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་སྟེ། སླར་ཡང་པེ་ཅིང་དང་ཝ་ཤིང་ཊོན་གྱི་འབྲེལ་བར་འགལ་ཟླ་བཟོས་ཡོད་པས། གནད་དོན་དབྱེ་ཞིབ་པ་མང་དག་ཅིག་གིས་ལྒང་བུའི་གནས་ཚུལ་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དེར་འགོག་རྐྱེན་གསར་པ་ཞིག་བཟོས་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། I think we've been very clear that we're always open to maintaining an open line of communication with the PRC. འོན་ཀྱང་སྐུ་ཞབས་རའི་ཌར་ལགས་ཀྱིས་ཨ་མི་རི་ཀའི་ངོས་ནས་རྒྱ་ནག་དང་ཨ་རིའི་འབྲེལ་བ་བཟང་དུ་གཏོང་རྒྱུའི་བརྒྱུད་ལམ་ཆ་ཚང་སྒོ་ཕྱེ་ཡོད་པ་བཞིན། མུ་མཐུད་དེ་འདྲ་གནས་ཀྱི་རེད་ཅེས་གསར་འགོད་པའི་དྲི་བར་ལན་འདེབས་གནང་སོང་། རྩ་བའི་ད་རེས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རྒྱ་ནག་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་གི་ཡོད་པ་དེ་ནི། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཞིག་རྒྱ་ནག་ཏུ་ཕེབས་པ་ཕྱི་ལོ་2018་ལོ་ཡི་རྗེས་སུ་ཐེངས་དང་པོ་དེ་ཆགས་ཀྱི་འདུག། གཞི་རྩའི་ཐེངས་འདིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་རྒྱ་ནག་གི་འཚམས་གཟིགས་འདི་ཡི་ཁྲོད། རྒྱལ་ཁབ་གཉིས་བར་ཐའེ་ཝན་དང་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གནད་དོན་གལ་ཆེ་མང་དག་ཞིག་གི་ཐོག་གླེང་སློང་ཡོང་རྒྱུའི་མང་པོ་ཅིག་ནས་རེ་བ་གནང་གི་མེད་པའི་ཡིད་ཆེས་བྱེད་བཞིན་འདུག་ལ། དེ་ཡང་འཚམས་གཟིགས་འདི་ཡི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་དང་ཨ་མི་རི་ཀའི་བར་ཇེ་སྡུག་ཏུ་འགྲོ་བཞིན་པའི་འབྲེལ་བ་དེ་སླར་གསོ་བྱེད་རྒྱུ་ཡིན་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ལི་ཐང་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་རྒྱ་ནག་གི་འཛིན་བཟུང་དང་འབྲེལ་བཙོན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ལི་ཐང་ནས་ཡིན་པ་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་རྒྱ་ནག་གཞུང་གིས་འཛིན་བཟུང་དང་འབྲེལ་བཙོན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་འདུག། ཕྱི་ལོ་2022་ལོའི་ཕྱི་ཟླ་3་པའི་ནང་རྒྱ་ནག་གཞུང་གིས་བོད་ནང་གི་ལི་ཐང་རྫོང་ཅོང་པ་སྡེ་བ་ནས་ཡིན་པ་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་ནས་ཡུལ་དེའི་ས་གནས་སྡེ་བ་ཤོག་ཁག་གཉིས་སུ་གྱུར་བ་འདུམ་འགྲིག་ནང་རྐྱེན་སོགས་ལ་ཉེས་བཏགས་ནས་འཛིན་བཟུང་བྱས་ཡོད་ཅིང་། ཕྱི་ལོ་2023་ལོའི་ཕྱི་ཟླ་དང་པོའི་ཚེས་26་ཉིན་ཁོང་གློ་བུར་ལི་ཐང་རྫོང་གི་བཙོན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་ས་གནས་ཡུལ་དགོན་གཉིས་ལ་དགེ་བཤེས་ལགས་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཕྱིར་བསྒྲགས་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ། བོད་ནང་དང་བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བཙོན་ཁང་ནང་གི་དགོངས་པ་རྫོགས་འདུག། གོང་ཞུས་གནས་ཚུལ་མཁོ་སྤྲོད་པ་གཅིག་ནས་མུ་མཐུད་བརྗོད་དོན་ལ། དགེ་བཤེས་ཕན་བདེ་རྒྱལ་མཚན་ལགས་སུ་དེ་སྔ་ནད་གཞི་ལྟ་བུ་གང་ཡང་མེད་ཀྱང་། རྒྱ་ནག་གཞུང་གིས་འཛིན་བཟུང་རྗེས་བཙོན་ཁང་དུ་མནར་གཅོད་རྐྱེན་གྱིས་ཡིན་པ་དོགས་གཞི་ཡོང་གི་ཡོད་པ་དང་། ཕྱི་ལོ་2022་ལོའི་ཕྱི་ཟླ་7་པའི་ནང་ཁོང་བཙོན་ཁང་དུ་གཟུགས་གཞི་བདེ་མིན་གྱིས་ལི་ཐང་རྫོང་གི་སྨན་ཁང་དུ་ཁྲིད་དགོས་བྱུང་ཡོད་པ་དང་། དགེ་བཤེས་ལགས་འདས་གྲོངས་སུ་ཕྱིན་པ་དང་འབྲེལ་རྒྱ་ནག་གཞུང་འབྲེལ་ངོས་ནས་ཁོང་གི་སྐུ་ཕུང་ཅོང་པ་སྡེ་བའི་ནང་གདན་དྲངས་ཏེ་ཉིན་ཤས་བཞག་ཡོད་ན་ཡང་། མི་མང་སྐུ་ཕུང་ལ་མཇལ་ཁ་མ་བཏང་བ་མ་ཟད། མི་མང་གི་འགྲོ་འདུག་ལ་དམ་དྲག་བྱས་རྗེས་སྐུ་ཕུང་བཙན་ཐབས་ཀྱིས་ཁྱེར་ཏེ་ནང་མིར་དུར་འཇུག་ཀྱང་བྱེད་བཅུག་མེད་པར་འགྲེལ་བརྗོད་གནང་གི་འདུག། ཐེངས་འདིར་རྒྱ་ནག་གཞུང་གིས་ཁོང་ལ་ཉེས་འཛུགས་གཙོ་བོ་གཅིན་སྐྱོགས་བཤད་སྒྲུབ་དར་རྒྱས་གླིང་དགོན་པ་ཉམས་གསོ་གནང་བ་དང་། ས་གནས་སྡེ་བ་ཤོག་ཁག་གཉིས་སུ་གྱུར་བ་འདུམ་འགྲིག་ནང་རྐྱེན་ཡིན་པ་དང་། འབྲེལ་ཡོད་ནས་ཁོང་ལ་བཙོན་ཁང་དུ་ཁྲིམས་ཐག་བཅད་མིན་ཤེས་རྟོགས་མ་བྱུང་སྐོར་བརྗོད་སོང་ལ། ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་སུ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་བཀོད་ཡོད་པ་དང་། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། བོད་མི་མང་དག་ཅིག་རྒྱ་ནག་གི་བཙོན་ཁང་ཁག་ཏུ་འདས་གྲོངས་འགྲོ་བཞིན་པ་དེ། རྒྱ་ནག་གཞུང་གིས་ཉེས་འཛུགས་སྣ་ཚོགས་བྱེད་བཞིན་པ་དག་ངོས་ལེན་མ་བྱས་པའི་གཅར་རྡུང་དང་མནར་གཅོད་ལ་འབྲེལ་བ་ཡོད་པ་འགྲེལ་བརྗོད་གནང་ཞིང་། དྲག་པོ་གི་བྱེད་ཐབས་མང་པོ་གི་སྒང་ནས་སྤྱད་ནས་ཨ་ནི་མྱི་གི་དབང་པོ་ནང་མ་འདྲ་ནང་པའི་བཏང་བཏང་དེ་སྒང་ལ་ཨ་ནི་ད་ལམ་སང་གྲོངས་འགྲོ་གི་འདུག་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་ཕྱི་ལོ་1985་ལོར་རྒྱ་གར་དུ་འབྱོར་ནས། རྒྱ་གར་ལྷོ་ཕྱོགས་སེ་ར་སྨད་སྤོམ་ར་ཁང་ཚན་དུ་སློབ་གཉེར་གནང་སྟེ། དགེ་བཤེས་ཀྱི་མཚན་གནས་བཞེས་གནང་ཡོད་པ་དང་། ཡང་འབྲེལ་ཡོད་བོད་མི་གཅིག་ནས། དགེ་བཤེས་ལགས་ཕ་ཡུལ་གཅོང་པ་རུ་ཕྱིར་ལོག་གནང་རྗེས། མུ་མཐུད་སྒོམ་སྒྲུབ་ཉམས་ལེན་དང་འབྲེལ། ས་གནས་དད་ལྡན་ཡུལ་མི་ཚོར་ཆོས་གསུང་གི་ཡོད་པས། ས་གནས་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་སྟབས། ཡུལ་མི་ཚོས་དགའ་མོས་དང་དད་པ་བྱེད་ཡུལ་ཞིག་ཆགས་ཡོད་པ་འགྲེལ་བརྗོད་གནང་ཞིང་། མི་མང་པོ་ཅིག་ལ་ཡ་ད་ཨ་ནི་ཆོས་གསུངས་ནས་ད་ཕན་ཐོགས་ཆེན་པོ་དེ་འདྲ་གནང་གི་འདུག་དགེ་བཤེས་ཕན་བདེ་རྒྱལ་མཚན་ནམ་སྐྱ་མིང་ལ་བློ་བཟང་དོན་གྲུབ་ལགས་ནི། བོད་ནང་གི་ལི་ཐང་རྫོང་གཅོང་པ་སྡེ་བའི་ནང་སྐུ་འཁྲུངས་ཤིང་། ཁོང་ད་ལྟ་རང་ལོ་56་སོན་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་སེ་ར་སྨད་དུ་ཞིང་ཆེན་ཁག་ལ་སློབ་གཉེར་གནང་རྗེས། ཁོང་གིས་དུས་ཡུན་རིང་པོར་བལ་ཡུལ་སོགས་སུ་ཆུ་མིག་བརྒྱ་རྩ་འགྲིམས་ནས་ལོ་མང་བཞུགས་ཏེ། བཤད་གྲྭ་གི་ལས་སུ་ཞུགས་ཡོད་པ་རེད་འདུག་ལ། ཕྱིས་སུ་བོད་ལ་ཕེབས་ནས་སྔར་བཞིན་དབེན་པ་བསྟེན་ནས་སློབ་མ་མང་པོར་སྒོམ་སྒྲུབ་ཉམས་ལེན་དང་འབྲེལ་བའི་བཀའ་སློབ་གནང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་1་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་གཞུང་འབྲེལ་འཚམས་གཟིགས་དུ་ཕེབས་འབྱོར་བྱུང་ཡོད་པ་དང་། ཚེས་2་ཉིན་སྲིད་སྐྱོང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་མཆོག་དང་གཞན་ཡང་འབྲེལ་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཡང་མཛད་འཆར་གཞིར་བཟུང་སྲིད་སྐྱོང་མཆོག་ཁ་ས་ཚེས་3་ཉིན་ཤི་ཁ་གོ་བརྒྱུད་ནས་ཝིས་ཀོན་སན་གྱི་མེ་ཌི་སན་གྲོང་ཁྱེར་ནང་ཕེབས་འབྱོར་བྱུང་སྟེ། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོས་སྣེ་ལེན་ཞུས་ཡོད་པ་རེད། དེ་རིང་ཚེས་4་ཉིན་སྲིད་སྐྱོང་མཆོག་ཁུལ་དེའི་ནང་དུ་ཡོད་པའི་དགེ་བཤེས་བཟོད་པ་ལགས་དམ་པའི་ཆོས་ཚོགས་སུ་གནས་གཟིགས་དང་། ཁུལ་དེར་གནས་སྡོད་བོད་པའི་གཞོན་སྐྱེས་ཆེད་ལས་པ་ཁག་ཅིག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། དེ་ནས་གྲོང་ཁྱེར་ཤི་ཁ་གོ་ནང་ཕེབས་ཏེ་བོད་མི་ཚོ་དང་མཇལ་འཕྲད་གནང་རྒྱུ་ཡིན་འདུག་དེ་ནས་རིམ་བཞིན་ཚེས་5་ཉིན་ཁུལ་དེའི་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་སློབ་ཚོ་དང་མཇལ་འཕྲད་གནང་སྟེ། ཕྱིར་སླར་ཡང་ཝ་ཤིང་ཏོན་དུ་ཕེབས་རྒྱུ་ཡིན་འདུག་ཚེས་6་ཉིན་ཨ་མི་རི་ཀའི་འབྲེལ་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་དང་། ཚེས་7་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གེར་མཆོག་གིས་གཙོས་པའི་ལས་བྱེད་ཚོ་མཇལ་འཕྲད་དང་། དེ་ནས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་ཀྱི་འཐུས་མི་འགའ་ཞིག་དང་མཇལ་རྒྱུ། ཚེས་8་ཉིན་དམིགས་བསལ་གྲོས་ཚོགས་ཀྱི་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་དང་ཌའི་ཨན་ཕན་སི་ཊན། གཞན་ཡང་གྲོས་ཚོགས་འོག་མའི་འཐུས་མི་ཁྲིས་སི་མིཐ་བཅས་མཇལ་འཕྲད་གནང་རྒྱུ། ཚེས་9་ཉིན་མུ་མཐུད་ནས་འབྲེལ་ཡོད་མཇལ་འཕྲད་དང་གཏམ་བཤད་གནང་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག་དེ་ནས་ཚེས་10་ནས་བཟུང་17་བར་ཨ་མི་རི་ཀའི་ནུབ་རྒྱུད་ཀྱི་བོད་མིའི་འདུས་སྡོད་ཁག་ཅིག་ལ་འཚམས་གཟིགས་དང་། རིམ་བཞིན་ཁེ་ན་ཌའི་ནང་འཚམས་གཟིགས་སུ་ཕེབས་ཏེ། གང་ལྟར་ཟླ་བ་འདིའི་ཚེས་17་བར་དུ་སྲིད་སྐྱོང་མཆོག་གིས་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་འདུག་ཡང་གནས་ཚུལ་གཞན་ཞིག་ནང་། དབྱིན་ཇི་དང་ཨོ་སི་ཀྲོ་ལི་ཡས་ཐའེ་ཝན་དང་ལྷན་དུ་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་ཁས་ལེན་གནང་འདུག་ལ། ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ལས་ཁང་གིས་རྒྱལ་ཁབ་དེ་གཉིས་ལ་ཐུགས་རྗེ་ཆེ་ཞུས་བཞག་དེ་ཡང་དབྱིན་ཇིའི་གྲོང་ཁྱེར་པོར་ཊི་མའུཐ་ནང་དབྱིན་ཇི་དང་ཨོ་སི་ཀྲོ་ལི་ཡའི་དཔོན་རིགས་དབར་མཇལ་འཕྲད་གྲོས་མོལ་མཇུག་སྒྲིལ་གནང་བའི་རྗེས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཡུལ་གྲུ་གཉིས་ཀྱིས་ཐའེ་ཝན་མཚོ་གླིང་ཁུལ་ཞི་བདེ་ལྷིང་འཇགས་དང་དགོས་པ་དེ་གལ་ཆེ་ཆུང་ག་འདྲ་ཡིན་མིན་གྱི་ཐོག་ལ་གོ་བསྡུར་གནང་བ་ཡིན། ཐའེ་ཝན་ལ་འཇིགས་སྐུལ་དང་བཙན་པོ་དབང་ཡོད་མི་ཡོང་བ་བྱ་རྒྱུ་དེ་ནི་གལ་ཆེན་པོ་ཞིག་ཡིན་པ་མོས་མཐུན་བྱུང་སོང་ཞེས་གསུངས་བཞག་ལྷན་ཚོགས་དེ་བཞིན་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཇེམ་སི་ཁེ་ལི་བྷ་རི་མཆོག་དང་། དབྱིན་ཇིའི་བདེ་སྲུང་དྲུང་ཆེ་བེན་ཝ་ལིས་རྣམ་གཉིས་དང་། ཨོ་སི་ཀྲོ་ལི་ཡའི་ཕྱི་འབྲེལ་བློན་ཆེན་པེ་ནི་ཝོང་མཆོག་དང་། སྲིད་བློན་གཞོན་པ་རི་ཅར་མར་ལིས་མཆོག་དབར་ལྷན་ཚོགས་གནང་བ་ཞིག་ཡིན་འདུག་དབྱིན་ཇི་དང་ཨོ་སི་ཀྲོ་ལི་ཡས་ཐའེ་ཝན་རྒྱལ་སྤྱིའི་སྒྲིག་འཛུགས་ཁག་ནང་དོན་དང་ལྡན་པའི་ངང་མཉམ་ཞུགས་ཐུབ་ཐབས་སུ་རྒྱབ་སྐྱོར་གནང་གི་ཡོད་པ་དང་། ཐའེ་ཝན་དང་ལྷན་དུ་དཔལ་འབྱོར་དང་ཚན་རིག་ཚོང་འབྲེལ། འཕྲུལ་རིག་ལག་རྩལ། རིག་གཞུང་སོགས་ཀྱི་ཐད་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུའི་རེ་བ་ཡོད་ལུགས་སྤྱི་བསྒྲགས་དེའི་ནང་ལ་འཁོད་འདུག་ཡང་སྤྱི་བསྒྲགས་དེའི་ནང་། ཐའེ་ཝན་དང་ལྷན་དུ་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་གུ་ཡངས་དང་བརྟན་ལྷིང་ཡར་རྒྱས་ཡོང་བ་དང་། དེ་བཞིན་མངའ་ཁུལ་དུ་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཁྲིམས་ལུགས། རང་དབང་དམངས་གཙོའི་བདག་དབང་ལ་གུས་བརྩི་ཡོང་བའི་ཆེད་དུ་ཕན་ཚུན་མཉམ་ལས་གནང་རྒྱུ་ཡིན་པའི་སྐོར་གསུངས་བཞག་ དབྱིན་ཇི་དང་ཨོ་སི་ཀྲོ་ལི་ཡའི་སྤྱི་བསྒྲགས་དེ་ནི་ཉེ་བའི་ཆར། སྤྱི་བསྒྲགས་དེ་འདྲ་ཞིག་ཨ་མི་རི་ཀ་དང་ཉི་ཧོང་གིས་ཟླ་བ་སྔོན་མ་བཏོན་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་ཧྥ་རན་སི་དང་ཨོ་སི་ཀྲོ་ལི་ཡ་གཉིས་ནས་ཡང་སྤྱི་བསྒྲགས་ཤིག་བཏོན་ཡོད་ལུགས་ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ནས་གསུངས་བཞག། ཡང་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཞིག་གི་ནང་། འདི་ལོ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་མྱུར་དུ་ཕྱིན་ནས་རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ལ་1%ཙམ་གྱི་མཐུན་འགྱུར་བྱེད་ཐུབ་པའི་ཚོད་དཔག་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གིས་གནང་གི་འདུག། འོན་ཀྱང་ཀོ་ཝིཌ་19ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྒྱ་ནག་གི་མཁར་དབང་སྡེ་ཁག་གི་ཚོང་ལས་ལ་བརྟན་པོ་མེད་སྟབས། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་མགྱོགས་ཚད་དེར་ཡང་འགྱུར་བ་འགྲོ་སྲིད་ལུགས་ཧྥ་རན་སི་གསར་འགྱུར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བཞག། འདས་པའི་ལོ་གསུམ་རིང་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་སྔོན་འགོག་ཆེད་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས་དཔལ་འབྱོར་ཉམས་རྒུད་དུ་ཕྱིན་ཡོད་ཀྱང་། སྔ་ལོ་ཕྱི་ཟླ་12པའི་ནང་རྒྱ་ནག་གཞུང་གིས་གློ་བུར་དུ་དམ་དྲག་ཕྱིར་འཐེན་བྱས་ཡོད་པ་རེད། སྔ་ལོ་ཨེ་ཤེ་ཡའི་ནང་གི་རྒྱལ་ཁབ་ཆེ་ཤོས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་3%ཙམ་ལས་བྱུང་མེད་པ་དང་། དེ་ནི་ཏོག་དབྱིབས་སྔོན་འགོག་གི་ཆེད་ཕར་ཚུར་འགྲོ་སྐྱོད་སོགས་དམ་དྲག་བྱས་པའི་རྐྱེན་གྱིས། མཁར་དབང་སྡེ་ཁག་གི་དཔལ་འབྱོར་འཕེལ་རྒྱས་ལ་དོ་ཕོག་ཆེན་པོ་བྱུང་བའི་རྐྱེན་གྱིས་ཡིན་འདུག། འོན་ཀྱང་འདི་ལོ་ཏོག་དབྱིབས་སྔོན་འགོག་གི་དམ་དྲག་དེ་འདྲ་མེད་སྟབས། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་ཡིན་པ་དང་། དེས་རྒྱལ་སྤྱིའི་དཔལ་འབྱོར་ལའང་ཕན་ཐོགས་ཡོང་རྒྱུ་ཡིན་པ། རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གིས་ལོ་རེའི་དཔལ་འབྱོར་དཔྱད་ཞིབ་གནང་བའི་ནང་གསུངས་འདུག་ལ། དེ་ནི་རྒྱ་ནག་དང་རྒྱལ་སྤྱི་ལ་གནས་ཚུལ་བཟང་པོ་ཞིག་ཡིན་པ་ཧྥ་རན་སི་གསར་འགྱུར་ལས་ཁང་གིས་གསུངས་བཞག། རེས་གཟའ་ཟླ་བའི་ཉིན་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གིས་ཕྱི་ལོ་2023ལོའི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་སྔོན་དཔག་ལ་བསྐྱར་ཞིབ་གནང་བར། འདི་ལོ་རྒྱ་ནག་ནང་ཏོག་དབྱིབས་ཀྱི་དམ་དྲག་མེད་སྟབས། དཔལ་འབྱོར་འཕེལ་རྒྱས་དེ་བཞིན་5.2%ཙམ་ཡར་འཕར་སྲིད་པའི་ཚོད་དཔག་གནང་བཞག། རྒྱ་ནག་གི་དཔོན་རིགས་ཚོས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྐབས་སྒོ་བརྒྱབ་པའི་ཁེ་གཉེར་ལས་ཁང་མང་པོ་ཞིག་བསྐྱར་དུ་སྒོ་ཕྱེ་བཞིན་པ་དང་། དེ་བཞིན་འདི་ལོ་ལོ་གསར་གྱི་སྐབས་དམ་དྲག་མེད་པར་ཕར་འགྲོ་ཚུར་འོང་བྱ་ཆོག་གི་ཡོད་སྟབས། འགྲུལ་བཞུད་ཀྱི་ཐོག་ནས་དཔལ་འབྱོར་ཡོང་འབབ་བཅས་ཀྱིས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་གོང་འཕེལ་ཡོང་བར་རམ་འདེགས་ཆེན་པོ་བྱུང་ཡོད་ལུགས་བཤད་བཞག། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་ཨ་མི་རི་ཀའི་ཐར་མོ་ཕི་ཤར་ཚན་རྩལ་ཁེ་གཉེར་ལས་ཁང་ལ་གཏམ་བརྗོད་ཀྱི་ལམ་ནས་སྐྱོན་བརྗོད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་འདུག། ཞིབ་གསལ་འདིའི་ཐད་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ད་སྐབས་རྒྱལ་སྤྱིའི་ཚོགས་པ་ཁག་120ལྷག་མཉམ་འབྲེལ་གྱིས་ཕྱི་ལོ་2023ལོ་ཡི་ཕྱི་ཟླ་དང་པོའི་ཚེས་30ནས་སྤྱི་ཟླ་2པའི་ཚེས་5བར་བདུན་ཕྲག་གཅིག་གི་རིང་རྒྱལ་སྤྱིའི་རང་བཞིན་གྱི་ལས་འགུལ་སྤེལ་མུས་ཡིན་པའི་ཁྲོད། འདི་ཚེས་3ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞུང་འབྲེལ་མེད་པའི་ཚོགས་སྡེ་ཁག་བཞི་སྟེ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ཨ་མི་རི་ཀར་རྟེན་གཞི་བྱས་པའི་ཐར་མོ་ཕི་ཤར་ཚན་རྩལ་ཁེ་གཉེར་ལས་ཁང་གིས། བོད་ནང་བོད་མི་ཚོའི་ཁྲག་རིགས་རྒྱུ་རྫས་DNA བསྡུ་ལེན་བྱེད་སའི་ཡོ་ཆས་དེ་བཞིན་རྒྱ་ནག་ལ་མཁོ་ཚོང་བྱེད་ཀྱི་ཡོད་པ་དེ་འཕྲལ་དུ་མཚམས་འཇོག་དགོས་པའི་གཏམ་བརྗོད་ཀྱི་ལམ་ནས་ལས་འགུལ་སྤེལ་གནང་སོང་། སྐབས་དེར་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཀྱིས། རྒྱ་ནག་གཞུང་གིས་ཁྲིམས་མཐུན་མེད་པའི་ཐོག་ནས་ད་བར་བོད་མི་ས་ཡ་1ལྷག་གི་རིགས་རྫས་མཁོ་སྒྲུབ་བྱས་ཟིན་ཡོད་པ་མ་ཟད། ཐ་ན་ཕྲུ་གུ་ལོ་ན་5ལས་མ་སོན་པ་རྣམས་ཀྱི་རིགས་རྫས་ཀྱང་བཙན་དབང་གིས་བསྡུ་ལེན་བྱེད་མུས་ཡིན་པ་འདི་ནི་གཙོ་བོ་བོད་མི་ཚོ་ལ་གསང་བའི་ལྟ་སྲུང་གི་ལས་གཞི་རྒྱ་སྐྱེད་གཏོང་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སྐྱོན་དང་མ་སོན་ན་མ་འོངས་པ་ལ་ཉེན་ཁ་ཆེ་ཤོས་ཅིག་ག་རེ་ཡོད་ལབ་ན། ད་དབྱིན་ཇིའི་ནང་ལོགས་ང་ཚོའི་གི་largest database ལབ་ཡོད་ར། དེ་genetic database དེ་འདྲའི་གི་བརྒྱུད་ནས་ནི་མི་ད་བོད་མི་རྣམས་ལ་དམ་དྲག་ཤུགས་རུ་བཏང་ཡ་ན་རེད། ཅིག་ཡང་སྐོར་སྐྱོད་ག་དེ་འདྲ་བྱས་ན་ག་རེ་ཡིན་ན་ད་རང་དབང་ག་ཚོད་ཀྱི་ད་དམ་དྲག་ཤུགས་རུ་བྱས་ད་རང་དབང་མེད་པ་བཟོ་ཡ་ཐབས་ཤེས་རང་རེད། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་ཀྱིས། ཨ་རིའི་ཐར་མོ་ཕི་ཤར་ཚན་རྩལ་ཁེ་གཉེར་ལས་ཁང་གིས་རྒྱ་ནག་ལ་གཞིས་བཞུགས་བོད་མི་ཚོའི་ཁྲག་རིགས་རྒྱུ་རྫས་DNAབསྡུ་ལེན་བྱེད་སའི་ཡོ་ཆས་མཁོ་ཚོང་བྱེད་ཀྱི་ཡོད་པ་འདི་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་ད་རེས་ལས་འགུལ་འདིའི་བརྒྱུད་ནས་གསལ་སྟོན་བྱེད་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ལྷག་པར་དུ་ང་ཚོས་དེ་རིང་འབོད་སྐུལ་ཞུ་ཡ་དེ་ཐར་མོ་ཕི་ཤར་བཟོ་ཚོང་ཁང་རང་ལ་ཁོ་རང་ཚོ་གི་ཡོ་ཆས་འདི་བེད་སྤྱོད་ལོག་པ་ཅིག་བཏང་གི་འདུག། འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་འདུག་ཟེར་ང་ཚོས་ཁོ་རང་ཚོ་ལ་འབོད་སྐུལ་འདི་ཞུ་དགོས། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཐར་མོ་ཕི་ཤར་ཚན་རྩལ་ཁེ་གཉེར་ལས་ཁང་གིས་གཞིས་བཞུགས་བོད་མི་ཚོའི་ཁྲག་རིགས་རྒྱུ་རྫས་DNAབསྡུ་ལེན་བྱེད་སའི་ཡོ་ཆས་དེ་བཞིན་རྒྱ་ནག་ལ་མཁོ་ཚོང་བྱེད་ཀྱི་ཡོད་པ་དེ་འཕྲལ་དུ་མཚམས་འཇོག་དགོས་པའི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་མུས་ཡིན་པ་དེའི་སྐོར་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ལས་འགུལ་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད་བ། མཚན་རྟགས་བསྡུ་རུབ་ང་ཚོས་ལས་རབ་དང་རིམ་པ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ང་ཚོས་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། ད་རིང་འདི་ལས་ང་ཚོས་གི་དམིགས་བསལ་ཚོད་དཔག་ཅིག་བྱས་མེད། ཡིན་ནའི་གང་བྱུང་བ་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས། ད་ག་ནང་བཞིན་གྱི་ཡང་འཕྲོད་བསྟེན་ལྷན་ཚོགས། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཚོ་ཚང་མ་ལ་ང་ཚོས་པི་ཊི་ཤན་ཕུལ་ཡས་ཀྱི་ཐག་གཅོད་བྱས་པ་ཡིན། ཡང་དེ་དང་ཕྱོགས་མཚུངས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ཀྱིས། བོད་མིའི་ལས་འགུལ་བ་ཚོར་མཚོན་ན། བདུན་ཕྲག་གཅིག་རིང་གི་རྒྱལ་སྤྱིའི་རང་བཞིན་གྱི་ལས་འགུལ་དེ་ནི་རྒྱ་ནག་གཞུང་གི་བཟང་སྤྱོད་དང་བྲལ་བའི་བྱ་སྤྱོད་རྣམས་ཐེར་འདོན་བྱེད་རྒྱུ་ཡི་གོ་སྐབས་ཤིག་ཡིན་པ་ འགྲེལ་བརྗོད་གནང་བྱུང་། ད་ལྟའི་བདུན་ཕྲག་དེ་ལ་ཡང་རྒྱལ་སྤྱིའི་བདུན་ཕྲག་ལས་འགུལ་གྱི་བདུན་ཕྲག་ཞེས་བྱས་ཨ་ནི་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། ད་རིང་གི་ལས་འགུལ་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ལྟའི་ཆ་ལ་ཡང་བོད་ནང་ལོགས་ལ་ཡང་ད་ལོ་ཤས་ནས་བཟུང་བྱས་ནས་བོད་པའི་གི་རིགས་རྫས་རྐུ་འཁྱེར་བྱས་རྒྱ་ནག་གི་སྲིད་བྱུས་ངན་པ་དེ་དེ་ལ་ཡང་ང་རང་ཚོ་གི་ངོ་རྒོལ་གཙོ་བོ་དེ་གཅིག་རེད། དེ་ག་ནང་བཞིན་གཉིས་པ་དེ་ལ་ཡང་ཨ་ནི་ང་རང་ཚོ་གི་ད་ལྟ་Thermo Fisher Scientific ཞེས་བྱས་ཨ་ནི་ཅིག་རྒྱལ་སྤྱིའི་རང་དབང་གི་ལྡན་པའི་ལུང་པའི་ནང་ལོགས་ལ་ཡང་ཚོང་ལས་མང་པོ་ཅིག་གིས་ང་རང་ཚོ་བོད་ནང་ལོགས་ལ་ཡང་མནར་གཅོད་མྱངས་བཞིན་པའི་མི་ཅིག་བོད་རིགས་ཚོའི་གི་བརྒྱུད་བྱས་ནས་ཁོ་ཚོས་ཁེ་བཟང་སྟོན་ཡ་དེ་འདྲས་ཀྱི་ཅིག་ཚོང་ལས་མང་པོ་ཅིག་ལ་ཡང་ང་རང་ཚོ་གི་མཚམས་འཇོག་དགོས་ཡོད་ལབ་དེ་གཅིག་རེད། ཨ་ནི་ཅིག་རང་དབང་གི་ལུང་པ་ད་ཨ་རི་མཚོན་པ་ཡིན་ན་ད་ལྟ་Thermo Fisher འདི་ཨ་རི་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨ་རི་གཞུང་ལ་ཡིན་པ་ཡིན་ནའི་དེ་ཚོའི་ནང་ལོགས་ལ་ཡང་ཞིབ་འཇུག་བྱེད་རོགས་བྱེད་ཞེས་བྱས་ང་ཚོ་གི་འབོད་སྐུལ་ཡིན་ལགས། ཡང་གོང་ཞུས་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་བཞི་ཡི་བསྒྲགས་གཏམ་ནང་། བོད་མི་གཙོས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་ཚོས་ད་རེས་གཞུང་འབྲེལ་མིན་པའི་ཚོགས་པ་ཁག་བཞི་ཡིས་བཏོན་པའི་དགོས་འདུན་ལ་རྒྱབ་སྐྱོར་གྱིས་ཨ་རིའི་གཞུང་ནས་Thermo Fisher ཚན་རྩལ་ཁེ་ལས་ལས་ཁང་གི་ལས་དོན་བྱེད་ཕྱོགས་ལ་རྟོག་ཞིབ་གནས་སྤོ་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་འཁོད་འདུག། གཞན་ཡང་དེ་སྔོན་2022ལོའི་ཕྱི་ཟླ་10པའི་ནང་ཁེ་ན་ཌ་ནང་རྟེན་གཞི་བྱས་པའི་Citizen Lab ཉམས་ཞིབ་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་གཅིག་པོའི་ནང་མི་འབོར་བརྒྱ་ཆ་1/3ཙམ་གྱི་DNA མཁོ་སྒྲུབ་བྱས་ཟིན་ཡོད་པ་གསལ་སྟོན་བྱས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། དེ་ནས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་དུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་ཆོས་ཉིན་མཐའ་མའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བོད་མིའི་སྤྱི་མཐུན་བསོད་ནམས་གསོག་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་པའི་གནས་ཚུལ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་དེ་བསྐྱར་དུ་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་རྒྱུ་བོད་མིའི་སྤྱི་མཐུན་བསོད་ནམས་གོང་འཕེལ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་འབྲས་སྤུངས་བློ་གསལ་གླིང་དུ་དབུ་མ་400པའི་གསུང་ཆོས་ཉིན་མཐའ་མའི་ཉིན་མོ་གསུངས་གནང་ཡོད་པ་རེད། དེ་ཡང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གི་འདུས་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རིན་པོ་ཆེ་མཆོག་ནས་སྤྱི་ཟླ་དང་པོའི་ཚེས་28ཉིན་ནས་དབུ་འཛུགས་ཀྱིས། སྤྱི་ཟླ་2པའི་ཚེས་1བར་ཉིན་ལྔའི་རིང་། སློབ་དཔོན་ཆེན་མོ་ཞི་བ་ལྷས་མཛད་པའི་དབུ་མ་400པའི་གསུང་ཆོས་གནང་ཡོད་ཅིང་། འདི་ཚེས་1གསུང་ཆོས་ཉིན་མཐའ་མའི་མཐའ་མཇུག་ཏུ་རིན་པོ་ཆེ་མཆོག་ནས་ཉིན་ཤས་ཀྱི་རིང་ཆོས་འཆད་ཉན་གནང་བ་དེ་ཆོས་ཅན་ཉོན་མོངས་ཅན་དུ་མ་སོང་བ་དང་། དེ་ལས་བྱུང་བའི་རྣམ་དཀར་དགེ་ཚོགས་རྣམས་གཙོ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་རྒྱུ་གལ་ཆེན་ཡིན་ཞིང་། སྤྱིར་བཏང་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་དང་ལུང་བསྟན་ཡོད་ཀྱང་། ད་དུང་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་ཆེད་བོད་མིའི་སྤྱི་མཐུན་བསོད་ནམས་གོང་འཕེལ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་ཡོད་པ་རེད། བྱས་ཙང་གནས་ཆུང་བཀའ་ལུང་འདི་ཚོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། དེ་ཡིན་ནའི་སྤྱི་མཐུན་གྱི་བསོད་ནམས་ལ་ཞེ་པོ་ཅིག་རག་ལས་ཀྱི་རེད། བྱས་ནས་སྔས་མ་ནས་དེ་ཡང་ཡང་བྱས་ནས་ནན་པོ་བྱས་ནས་གསུང་གི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོས་སྐབས་སྐབས་ལ་ཡ་སྤྱི་མཐུན་གྱི་བསོད་ནམས་ཉམས་ཡག་གི་རྒྱུ་རྐྱེན་རེད་པ་དེ་འདྲ་ཡང་མཐོང་ཡོང་གི་འདུག་ག། དེ་ཡིན་ཙང་ད་ང་རང་ཚོས་ངེས་པར་དུ་བོད་རིགས་སྤྱི་དང་འགྲོ་བ་མི་རིགས་སྤྱིའི་སྤྱི་མཐུན་བསོད་ནམས་གོང་མཐོར་བཏང་ཡག་གི་ཐབས་ཚུལ་ལ་ཡ་སྒོ་ཐམས་ཅད་ནས་འབད་རྩོལ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ། ད་ད་རིང་ངས་འདི་རྒྱ་མཐོང་བརྙན་འཕྲིན་ཚོ་ཞུས་ན་བསམ་པར་བྱུང་། རིན་པོ་ཆེ་མཆོག་གིས་རྗེ་རིན་པོ་ཆེའི་གསུང་ལུང་འདྲེན་གྱི་རྣམ་འགྲེལ་ཞེས་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་མི་ཉམས་རྒྱུན་འཛིན་བྱ་རྒྱུའི་གོ་སྐབས་ཡོད་པ་དེ་རླབས་ཆེན་ཡིན་པ་དང་། དེ་མ་འོངས་པར་དགེ་འདུན་པ་རྣམ་པས་མི་ཉམས་རྒྱུན་འཛིན་བྱ་རྒྱུར་འབད་བརྩོན་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་ང་ཚོ་རབ་བྱུང་བ་དེ་ཚོས་གཞན་པ་གནང་ཡ་གལ་ཡོད་མ་རེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་བྱ་བ་ལས་གཞན་པའི་བྱ་བ་གསུམ་པ་ཅིག་ང་ཚོ་ལ་ཡ་སྟོན་པས་བཀའ་མངགས་གནང་ཡོད་མ་རེད། ད་ང་ཚོས་བཙལ་ནས་བྱས་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། དེ་འདྲ་ཡིན་ཙང་། ལྷག་པར་དུ་གདན་ས་ཆེན་པོ་ཁག་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་བཤད་སྒྲུབ་འཆད་ཉན་བྱ་བ་དེ་ད་ལྟ་ཕན་ཆད་ཞེ་དྲག་གི་རླབས་ཆེན་བྱུང་ཡོད་རེད་ལ། མ་འོངས་པ་ལ་དེ་ཉམས་ཆག་མེད་པ་ག་དུས་ཡིན་ནའི་ཡར་རྒྱས་འགྲོ་ཡག་གི་ཕྱོགས་ལ་ཡང་འབད་བརྩོན་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་ཅེས་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། གཞན་ཡང་རིན་པོ་ཆེ་མཆོག་གིས་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་ཕེབས་དགོངས་དོན་ལྟར། དེ་སྔ་དང་མི་འདྲ་བར་དེང་སྐབས་གདན་ས་གྲྭ་ཚང་ཁག་གི་སློབ་གཉེར་གང་ཅིར་ཡར་རྒྱས་ཕྱིན་པ་དེ་ནི་༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་གནང་ཡོད་པ་རེད། ལྷག་པར་དུ་འདས་པའི་ལོ་15 20ནང་ལ་གདན་ས་ཁག་གི་སློབ་གཉེར་ཡར་རྒྱས་ཕྱིན་པ་ཙམ་དུ་མ་ཟད་པའི་མཚན་ལྡན་གྱི་འཆད་རྩོད་རྩོམ་གསུམ་ལ་རང་དབང་ཐོབ་པའི་མཁས་པ་སྐྱེས་བུ་དམ་པ་དེ་འདྲའི་མང་པོ་ད་གདན་ས་ཚང་མའི་ནང་ཐོན་ཡོང་གི་འདུག་ག། ད་དེ་ཚོའི་ཕྱོགས་གཅིག་ནས་ང་ཚོས་༸གོང་ས་མཆོག་གི་བཀའ་དྲིན་དྲན་དགོས་ཡ་ཅིག་དང་། ཕྱོགས་གཞན་པ་གཅིག་ནས་དགའ་བ་གཅིག་ཡོད་པ་ཅིག་རེད། ད་འདི་ལ་བརྟེན་ནས་དུས་ངན་སྙིགས་མ་འདི་འདྲའི་ཅིག་སྐབས་ལ་ཡིན་ན་ཡང་། རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་ཡག་གི་ཐབས་ཚུལ་ལ་ཡ་ང་རང་ཚང་མས་ གང་ཐུབ་ཅི་ཐུབ་ཀྱིས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་ཡ་དེ་བཤད་མ་དགོས་རེད། ད་ལན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་མདུན་ནས་དབུ་མ་བཞི་བརྒྱ་པའི་གསུང་ཆོས་ཞུ་དགོས་པའི་རྒྱུ་མཚན་སྐོར་ལ་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསམ་གཏན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། ད་རིང་ང་ཚོ་གི་བཞི་བརྒྱ་པའི་གསུང་དང་རྒྱ་འགྲེལ་དེ་ཚོ་བལྟ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡང་ནས་ཡང་དུ་བཀའ་ཕེབས་པ་གཞིར་བཟུང་གིས་ཏེ་ང་ཚོ་གཞི་རྩ་བཟུང་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་ང་ཚོ་སྒྲུབ་ཐུབ་པ་ཤར་བསྐྱོད་འགྲོ་ཐུབ་མཁན་ཅིག་དང་མ་འོངས་པ་ན་ཨ་ནི་དབུ་མའི་གཞུང་ལ་ཨ་ནི་ཡག་པོ་ཅིག་གསན་བསམ་ཡག་པོ་ཅིག་ཡོང་ཐུབ་པའི་གི་ཆེད་དུ་ཨ་ནི་ཞུ་དགོས་གཙོ་བོ་དང་ཨ་ནི་བཞི་བརྒྱ་པའི་གཞུང་དེ་གལ་ཆེན་པོ་ཡིན་པ་འོ་དེ་འདྲ་ཞུ་གི་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་དེ་ཚོ་ང་ཚོས་དགེ་རྩ་འདི་བསགས་པ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་གཞིས་བྱེས་བོད་དམངས་ཡོངས་ཀྱི་རིང་ནས་གཉེན་དུ་བསྣམས་པའི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་པའི་བཀྲ་ཤིས་པའི་ཉི་མ་མྱུར་དུ་ཤར་ཐུབ་པའི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། སློབ་དཔོན་ཆེན་མོ་ཞི་བ་ལྷས་མཛད་པའི་དབུ་མ་བཞི་བརྒྱ་པ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱིས་གཙོས་པའི་དབུ་མ་རིགས་ཚོགས་དྲུག་གི་ནང་བསྟན་པའི་གཞུང་ཁག་གང་ཟག་གཅིག་གིས་སྟན་ཐོག་གཅིག་ལ་ཉམས་སུ་ལེན་པའམ་སྒོམ་པའི་རིམ་པ་བསྟན་པའི་གཞུང་ཞིག་ཡིན་པ་དང་། གཞུང་དེའི་ནང་རབ་བྱེད་16་ཡོད་ཅིང་། ད་ལན་རིན་པོ་ཆེ་མཆོག་གིས་རབ་བྱེད་4འི་བར་བཤད་ལུང་གཉིས་ཀ་གནང་ཡོད་པ་དང་། ལྷག་མ་རྣམས་ལུང་རྐྱང་གནང་ཡོད་ཀྱང་རྗེས་སུ་འཕྲོས་རྣམས་གནང་རྒྱུའི་དགོངས་བཞེད་ཡོད་པ་མ་ཟད། ད་དུང་དབུ་མ་འཇུག་པ་རང་འགྲེལ་གྱི་གསུང་ཆོས་ཞུ་རྒྱུའི་གསོལ་འདེབས་ཞུས་ཡོད་པ། བློ་གསལ་གླིང་མཁན་རིན་པོ་ཆེ་མཆོག་གིས་གསུངས་གནང་བྱུང་། ད་ལན་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་བར་བཅར་མཁན་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་གཙོས་པའི་གདན་ས་གྲྭ་ཚང་ཁག་གི་མཁན་པོ་མཁན་ཟུར་དང་བླ་སྤྲུལ་དགེ་བཤེས་དང་། ཕྱི་ནང་སེར་སྐྱ་མི་མང་བཅས་ཁྱོན་ཆོས་ཞུ་བ་2000་བརྒལ་བ་ཞིག་བཅར་གནང་ཡོད་པ་རེད་འདུག་རིན་པོ་ཆེ་མཆོག་གིས་འདི་ཚེས་3་ནས་6་བར་བློ་གསལ་གླིང་སྤོམ་ར་ཁང་ཚན་དུ་བློ་སྦྱོང་དོན་བདུན་མ་དང་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་གནང་རྒྱུ་དང་ཕྱི་ཚེས་8་ནས་11་བར་ཕོ་སྒང་ཁང་ཚན་དུ་རྟོགས་བརྗོད་མདུན་ལེགས་མའི་གསུང་ཆོས་དང་། དེ། ཐེངས་འདིའི་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། འདི་ལོ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན། བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གྱི་ཆེད་དུ། འཇར་མ་ནིའི་གྲོང་ཁྱེར་བརྒྱ་ཕྲག་མང་པོའི་ནང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་པ་དང་། དམིགས་བསལ་གྲོང་ཁྱེར་མོན་སི་ཊར་ཡི་སྤྱི་ཁྱབ་པས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གཞན་ལ་སྐུལ་མ་བྱེད་པའི་ལས་འགུལ་སྣེ་ཁྲིད་གནང་མཁན་གྱི་གྲས་ཡིན་པ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པའི་སྐོར། གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པའི་དུས་དྲན་ཉིན་འཇར་མ་ནིའི་གྲོང་ཁྱེར་མང་པོའི་ནང་བོད་དོན་རྒྱབ་སྐྱོར་གྱི་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱ་རྒྱུ་ཡིན་པ་དང་། 2023་ལོ་དེའི་སླར་ཡང་བོད་དོན་རྒྱབ་སྐྱོར་ཆེད་དུ་འཇར་མ་ནིའི་གྲོང་ཁྱེར་བརྒྱ་ཕྲག་མང་པོའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་པའི་ལས་འགུལ་དེའི་དམིགས་ཡུལ་གམ་དམ་བཅའ་གཙོ་བོ་ནི། བོད་ཁྱེད་དང་ང་ཚོ་མཉམ་དུ་ཡོད་ཅེས་པའི་བོད་དོན་རྒྱབ་སྐྱོར་གྱི་རྣམ་པ་སྟོན་ཐབས་ཤིག་ཡིན་པ་རེད་འདུག་འཇར་མ་ནི་ཡི་ནུབ་ཕྱོགས་ཀྱི་གྲོང་ཁྱེར་མུན་སི་ཊར་ཞེས་པ་དེ་ནི་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལས་འགུལ་འགོ་བཙུགས་པའི་སྐབས་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་མཁན་ཐོག་མའི་གྲས་ཡིན་པ་ལྟར། འདི་ལོ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལས་འགུལ་ནང་ཞུགས་རྒྱུ་ཡིན་པ་མ་ཟད། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱ་རྒྱུའི་སྐུལ་མ་དང་སྣེ་ཁྲིད་ལས་འགུལ་སྤེལ་མཁན་གཙོ་བོའི་གྲས་ཀྱང་ཡིན་ཞིང་། གྲོང་ཁྱེར་དེའི་སྤྱི་ཁྱབ་པ་སྐུ་ཞབས་ཀླའུ་སི་རོ་སི་ནོ་མཆོག་ཀྱང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ནང་དངོས་སུ་ཞུགས་པ་དང་། ཁོང་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲི་དང་ལེན་གནང་སྐབས་གསུངས་དོན་ལ། 70 Jahre und wir freuen uns, in diesem Zuge auch die Schirmherrschaft übernehmen zu dürfen für die Tibet-Flaggen-Kampagne und wollen uns die nächsten zwei Jahre für Frieden und Freiheit ཁོང་གིས་གསུངས་པར། ང་ནི་འཇར་མ་ནི་ནུབ་བྱང་མངའ་ཁུལ་ཝེ་སི་ཧྥ་ལི་ཡ་ནང་གི་ཞི་བའི་གྲོང་ཁྱེར་མོན་སི་ཊར་ཡི་སྤྱི་ཁྱབ་པ་ཀླའུ་སི་རོ་སི་ནོ་ཡིན་པ་དང་། ང་ཚོས་འདི་ལོ་2023་ལོར་ཞི་བའི་དུས་དྲན་ཐེངས་375་པ་སྲུང་བརྩི་ཞུ་བཞིན་ཡོད་པ་དང་། ང་ཚོའི་གྲོང་ཁྱེར་མོན་སི་ཊར་ནི་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱ་རྒྱུར་སྐུལ་མ་གནང་མཁན་གྱི་ལས་འགུལ་སྤེལ་མཁན་གྲས་ཤིག་ཡིན་པ་ཧ་ཅང་དགའ་བོ་བྱུང་ལ། ང་ཚོས་མ་འོངས་པའི་2023་དང་24་ལོ་གཉིས་རིང་ལ་ཞི་བདེ་དང་རང་དབང་གོང་འཕེལ་ཆེད་དུ་ཕྱག་ལས་གནང་རྒྱུའི་ཆོད་སེམས་ཡོད་ཅེས་གསུངས་འདུག 1996་ནས་བཟུང་ལོ་ལྟར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྐབས་ལ་འཇར་མ་ནི་གྲོང་ཁྱེར་450་ཙམ་གྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་ཀྱི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་མ་ཟད། འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་འཇར་མ་ནི་གྲོང་ཁྱེར་གཞན་དག་ནང་ལ་ཡང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་མཁན་མང་དུ་གཏོང་ཐབས་ཐད་འབྲེལ་ཡོད་རྣམས་ཀྱིས་སྐུལ་འདེད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། འདི་ལོ་འཇར་མ་ནི་གྲོང་ཁྱེར་བརྒྱ་ཕྲག་མང་པོའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་པའི་སྐོར་ལ། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་སྐུལ་མ་གནང་བའི་ལས་འགུལ་ནང་ཞུགས་མཁན་གྲོང་ཁྱེར་མུན་སི་ནང་བཞུགས་མཁན་རྟ་མགྲིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན། དེ་རིང་ང་ཚོ་འཇར་མ་ནི་ས་གནས་མུན་སི་ཊར་ནས་ཨ་ནི་དེ་རིང་ས་གནས་ཀྱི་ཚོང་དཔོན་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱི་ཐོག་ནས་ཨ་ནི་ང་ཚོའི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་ཆེད་དུ་ཨ་ནི་ཕྱི་ཟླ་3་པའི་ཏ་རིག་10་ཨ་ནི་གསུམ་བཅུ་དུས་དྲན་གྱི་ཆེད་དུ་རྒྱབ་སྐྱོར་གནང་དང་གནང་བཞིན་པ་རེད། འདིའི་གི་ དར་ཆ་འདི་དང་བོད་ཀྱི་དར་ཆ་འདི་ཨ་ནི་ང་ཚོ་རྫོང་གི་ཐོག་ལ་བཙུགས་ཀྱི་ཡོད་རེད། ཨ་ནི་འདི་ག་རེ་མཚོན་རྟགས་རེད་ཟེར་ན། ང་ཚོ་བོད་དང་བོད་མིའི་ཆེད་དུ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དང་། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཆེད་དུ་རེད། ཨ་ནི་ཁྱོན་བསྡོམས་ནས་འཇར་མན་རྒྱལ་ཡོངས་ནང་ལ་ཨ་ནི་བོད་ཀྱི་དར་ཆ་སྒྲེང་ཡས་འདི་450ཐམ་པ་ཨ་ནི་བོད་ཀྱི་དར་ཆ་ཡར་སྒྲེང་རྒྱུ་ཡོད་རེད། འདི་ཕྱི་ཟླ་གསུམ་པའི་ཏ་རིག་10ལ། ཨ་ནི་འདི་ག་རེ་མཚོན་རྟགས་རེད་ཟེར་ན། འཇར་མན་རྒྱལ་ཡོངས་ནང་ལ་ཨ་ནི་བོད་ཀྱི་གནས་སྟངས་དང་བོད་དང་བོད་མི་གི་ཆེད་དུ་གདུང་སེམས་མཉམ་སྐྱེད་ཡོད་པ་དང་། ཨ་ནི་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཆེད་དུ་རེད་ཞུ་གི་ཡོད། 1996ནས་བཟུང་འཇར་མ་ནི་རྒྱལ་ཡོངས་ཀྱི་གྲོང་སྡེ་བརྒྱ་ཕྲག་མང་པོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་བ་དང་། དཔེར་ན་2014ལོའི་ཕྱི་ཟླ་གསུམ་པའི་ཚེས་10སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་55པའི་དུས་དྲན་སྐབས་ལ་འཇར་མ་ནི་གྲོང་ཁྱེར་དང་གྲོང་སྡེ་རྫོང་སོགས་ས་གནས་ཁག་1000ལྷག་གིས་བོད་རྒྱལ་དར་སྒྲེང་འཛུགས་གནང་པའི་གནས་ཚུལ་བྱུང་ཡོད་ལ། ན་ནིང་2022ལོར་མཚོན་ན་འཇར་མ་ནི་གྲོང་ཁྱེར་དང་གྲོང་སྡེ་རྫོང་450ལྷག་གིས་བོད་རྒྱལ་དར་སྒྲེང་འཛུགས་ནང་མཉམ་ཞུགས་གནང་ཡོད་ལ། འདི་ལོའི་ལས་འགུལ་འགོ་བཙུགས་པ་ལྟར་བོད་རྒྱལ་དར་སྒྲེང་འཛུགས་ནང་མཉམ་ཞུགས་གནང་མཁན་དེབ་སྐྱེལ་བྱུང་བའི་ས་ཆ་150ལྷག་བྱུང་ཡོད་པ་རེད་འདུག་འཇར་མ་ནི་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ནས་ལོ་ངོ་20རྩ་གྲངས་ཕྱིན་པའི་ལས་འགུལ་གྱི་དམིགས་ཡུལ་གཙོ་བོ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་ཞིག་ཡིན་པ། དེ་ནི་བོད་མི་ཚོའི་རང་དབང་འཐབ་རྩོད་ལ་རྒྱ་ནག་གཞུང་གིས་བརྩི་མེད་རྡོག་རོལ་གཏོང་ཐུབ་ཐབས་མེད་པའི་གོ་བརྡ་སྤྲོད་པ་ཞིག་ཡིན་པར། Tibet Initiative་ཞེས་པའི་ལས་འགུལ་འདི་སྤེལ་མཁན་བོད་དོན་ཚོགས་པས་ངོས་འཛིན་གནང་གི་ཡོད་པ་རེད་འདུག། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་། བོད་ནང་འཚར་ལོངས་བྱུང་བའི་འབུམ་རམས་པ་རྒྱལ་ལོ་ལགས་ཀྱིས། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཐོང་སྣང་དང་། དེ་བཞིན་བོད་ཕྱི་ནང་གཉིས་ཀྱི་བོད་དོན་འཐབ་རྩོད་ཀྱི་གནས་བབ་དང་། བོད་ནང་གི་བོད་མི་ཚོས་བཙན་བྱོལ་བོད་མི་དང་ཕྱིའི་རོགས་རམ་ལ་རེ་བ་ག་རེ་གནང་གི་ཡོད་མེད་སོགས་ཀྱི་ཐད། རྒྱལ་ལོ་ལགས་དང་ལྷན་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གནང་མྱོང་བ་དང་། ཁ་ན་ཌ་ཁྲོ་རོན་ཁྲོ་གཙུག་ལག་སློབ་ཆེན་ནང་དུ་སྤྱི་ཚོགས་རིག་པའི་སྐོར་ལ་འབུམ་རམས་པའི་སློབ་གཉེར་ཐོན་པའི་རྒྱལ་པོ་ལགས་ཡིན་ན། ཉེ་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ལ་ཕེབས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་དང་། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གྲུབ་སྟངས། དེ་བཞིན་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་ཕེབས་ནས་བོད་དོན་རྒྱབ་སྐྱོར་ལས་འགུལ་སོགས་ཀྱི་ཐད་ལ་རྒྱུས་ལོན་གནང་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བོད་ནང་དུ་འཚར་ལོངས་བྱུང་བའི་འབུམ་རམས་པ་རྒྱལ་ལོ་ལགས་དང་མཉམ་དུ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་མཐོང་སྣང་དང་། དེ་བཞིན་བོད་ཕྱི་ནང་གཉིས་ཀྱི་བོད་དོན་འཐབ་རྩོད་ཀྱི་གནས་བབ། བོད་ནང་གི་བོད་མི་ཚོས་བཙན་བྱོལ་བོད་མི་དང་ཕྱིའི་རོགས་རམ་ལ་རེ་བ་ག་རེ་གནང་གི་ཡོད་པ་སོགས་ཀྱི་ཐད་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་རྒྱལ་ལོ་ལགས་སྐེ་པ་བརྒྱུད་ལས་ང་ཚོ་ལས་རིམ་འདི་ཡང་ཕེབས་ལ་ཐུགས་རྗེ་ཆེ། འདིའི་ལེ་ཚན་ནང་སྐད་ཆ་བཤད་ཡག་གོ་སྐབས་སྤྲད་ལ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། དེའི་ཕྱིར་ན་རྒྱལ་ལོ་ལགས། ངས་ད་ལྟ་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ཉེ་ཆར་ཁྱེད་རང་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ཤག། རྩ་བའི་ཆ་ནས་ཡིན་ན་ཕྱི་ལོ་1990ནང་དེ་འདྲ་ལ་ད་བོད་ནས་བཙན་བྱོལ་དུ་ཕེབས་ནས་མི་སྟོང་ཕྲག་མང་པོ་དེ་འདྲ་ཡོང་གི་ཡོད་པ་རེད། ད་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་བོད་ནས་ཅིག་རྒྱ་གར་ལ་བཙན་བྱོལ་དུ་ཡོང་བ་ད་ཧ་ཅང་དཀའ་ངལ་ཅིག་འཕྲད་བསྡད་པ་རེད། དམིགས་བསལ་གྱི་ཤེས་ཡོན་ཅན་དེ་འདྲ་ཅིག་རྡ་རམ་ས་ལ་ལ་ཕེབས་ཡ་གི་གནས་སྟངས་ད་ཧ་ཅང་ཉུང་ཉུང་རེད། ད་ཁྱེད་རང་ཡིན་ན་རྩ་བའི་ཆ་ནས་ད་ཁ་ན་ཌ་ན་བཞུགས་ཡོད་པ་རེད། ད་ར་བོད་ནང་ནས་འཚར་ལོངས་བྱུང་ནས་ཨ་ནི་ད་ཚང་རྒྱ་གར་རྡ་རམ་ས་ལ་ཕེབས་བྱས་ནས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་དེ་འདྲ་ལ་རྒྱུས་ལོན་བྱེད་གོ་སྐབས་ཅིག་རག་ཡ་རེད། ཨ་ནི་ཁྱེད་རང་གིས་ད་རྡ་རམ་ས་ལ་གི་གནས་སྟངས་འདྲ་བོ་ག་འདྲ་ཞིག་མཐོང་གི་འདུག། ཅིག་ད་རྒྱ་དང་དང་པོ་ཁྱེད་རང་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་གནང་ཤག། ཨ་ནི་དེ་གི་གནས་སྟངས་མདོར་བསྡུས་ཤིག་ངོ་སྤྲོད་ཞིག་གནང་ར། ཡ་ཡ། ད་དེ་ཁྱོད་ཀྱི་དྲི་བ་ལ་ལན་མ་བཏབ་གོང་ངས་འདི་ཅིག་ཞུས་ན་བསམ་སོང་། གཞིས་བྱེས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་ཐོག་མར། དེ་གཅིག་བྱས། ད་ང་ཡིན་ན་ན་ནིང་རྡ་རམ་ས་ལ་འགྲོ། རྡ་རམ་ས་ལ་ཕྱིན་ནས་རྡ་རམ་ས་ལ་ཐེངས་དང་པོ་ཡིན། ང་མི་ཚེ་གི་སྒང་ནས། དེ་ཚོར་བ་དང་པོ་ཅིག་ག་རེ་སླེབས་སོང་ཟེར་ན། སླེབས་སོང་ཟེར་ན་དེ། རྡ་རམ་ས་ལ་ཅིག་ཨེ་འདྲ་སྐྱིད་པོ་ཞིག་ཡིན་ན་ངས་མཐོང་ང་མ་བསམ་མ་སོང་། ཁོར་ཡུག་གི་སྒང་ནས་སྐྱིད་པོ་འདུག། ལྷག་པར་དུ་ང་རང་མཚོན་རྒྱུ་ཚོར་བ་རྦད་དེ་མ་འདྲ་བ་ཞིག་སླེབས་སོང་། མ་སླེབས་པའི་དེ་འདྲ་ཚོར་བ་ཨེ་འདྲ་ཞིག་སླེབས་དགོས་ཡའི་རྒྱུ་མཚན་དེ་གཙོ་བོ། གཅིག་ནས་ང་ཚོ་བོད་མི་རིགས་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས། དམངས་གཙོ་ཀ་བ་རྣམ་གསུམ། སྲ་བརྟན་གྱི་བཙུགས་བྱ་རྒྱུ་གི་དེ་གི་ལྟེ་གནས་གདན་ས་དེ་ལྷག་པར་དུ་གལ་པོ་ཆེ་ལ་ནན་ཏན་གྱི་ཆེད་དུ་ཡོང་རྒྱུ་གཙོ་བོ་ཆེ་ད་སྐྱབས་མགོན་རིན་པོ་ཆེ་དེ་ན་བཞུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་མཐོང་བ་ཙམ་གྱིས་ངའི་སེམས་ནས་སེམས་འགུལ་ཆེན་པོ་ཐེབས་སོང་། རེད། ད་ལྟ་ཁྱེད་རང་གིས་ཟེར་ཡ་ནང་བཞིན་རེད། ད་བོད་ནང་གི་བོད་མི་ད་ཚང་མ་ལབ་ན་འགྲིག་གི་རེད། སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བྱེད་ཡ་དང་དེ་ད་སེམས་ཀྱི་ནང་གི་ད་འདོད་དོན་ཆེ་ཤོས་དེ་རེད། ད་ཁྱེད་རང་ད་ཚང་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བྱེད་དུས་སྒང་ལ་ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་བཤད། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་སོང་། ཡ་ཡ། ཧོ་ད་ཡ་ད་དེ་ཧོ་སྔ་མ་ངས་གྲ་སྒྲིག་ཡེད་དུས་སྐབས་དེ་སྐྱབས་མགོན་རིན་པོ་ཆེ་ཡར་མཇལ་དུས་ཞུ་ཐོ་ཞིག་ཡར་གྲ་སྒྲིག་བྱས་ནས་དཀར་ཆག་གི་ཚུལ་དུ་ཞུ་ཐོ་ཆ་ཚང་ཅིག་ཡིག་ཐོག་པར་ཤོག་ཡིག་ཐོག་པར་ནས་ནི་ཁོ་ཕྱག་ཕུལ་ན་ཁོང་གི་ཆ་ཚང་ཡག་པོ་ཞིག་གཟིགས་ཐུབ་ཀྱི་འདུག་དེ་ཟེར་དེ་ང་དེ་འདྲ་ཞིག་བྱས་སོང་། ཨ་ནི་ངས་དེ་ད་ག་ནང་བཞིན་གྲ་སྒྲིག་བྱས་ནས་ཞུ་ཐོ་ཞིག་གྲ་སྒྲིག་བྱས་ཡིན་པ། ཞུ་ཐོ་ཤོག་གུ་གཉིས་ཅན་ཟེར། ད་ཞུ་ཐོ་གཙོ་ཆེ་ཤོས་ཀྱི་ནང་དོན་གཅིག་ད་ང་ཚོ་བོད་ནང་ན་ཡོད་རྒྱུ་གི་སློབ་གསོ་གི་གནས་སྟངས་ད་ལྟ་གི་རྒྱ་ནག་གི་སྲིད་ཇུས་ཀྱི་འགྲོ་སྟངས་ལྟར་བལྟས་པ་ཡིན་ན་ང་རང་ཚོ་མི་རིགས་འདི་ལ་གཞི་རྩའི་ཆ་ནས་ཉེན་ཁ་ཞེ་པོ་ཅིག་བཟོས་ཡོང་དགོས་རྒྱུ་གི་གནས་སྟངས་དེ་གཅིག་བྱས། ཚན་པ་གཉིས་པ་མོ་དེའི་ནང་ནས་ངས་དེ་གཅིག་ཞུས་ཡོད། ད་ལྟ་ང་ཚོ་བོད་ནང་ན་ཡོད་རྒྱུ་གི་ད་མདོ་སྟོད་སྨད་གཉིས་ཆ་རྒྱ་ནག་གི་མངའ་སྡེའི་འགའ་ཞིག་ནང་བཅད་ཡོད་རེད་བ། ཁོ་རང་ཚོ་ནང་ན་བཙུགས་ཡོད་རྒྱུ་གི་རང་སྐྱོང་ཁུལ་དང་རང་སྐྱོང་རྫོང་ཟེར་རྒྱུ་གི་རང་སྐྱོང་གི་ངོ་བོ་དེ་ད་མེད་པ་ཆགས་ཚར་འདུག་དེ་གི་གནས་སྟངས་དེ་ཅིག་ཞུས་ཡོད། དེ་ནས་སྔོན་འགྲོ་སློབ་གསོ་གི་སྐབས་ནས་ལོ་རིམ་བྱིས་པ་ལོ་4་ནས་ལོ་6་ཅན་པོ་སློབ་གྲྭ་ནང་བཙན་པོ་བྱས་བཅའ་སྡོད་བྱས་ཉར་གི་ཡོད་རྒྱུ་གི་འདི་གི་ཉེན་ཁ་གི་རང་བཞིན་ཅིག་ཞུས། དེ་འདྲ་བྱས་ནས་དེ་ཚན་པ་འགའ་ཤས་ཅིག་ཞུས་ཡིན། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་བོད་ནང་གི་ཅིག་རྒྱ་ནག་གི་སློབ་གསོ་སྤྲད་སྟངས་སྒང་ནས་བོད་ཀྱི་རིག་གཞུང་ཟེར་ན་རེད། སྐད་ཡིག་ལ་རེད། དཀའ་ངལ་གང་འདྲ་ཞིག་ནས་འཕྲད་ཀྱི་ཡོད་རེད། དེ་ཏོག་ཙམ་ཅིག་གསུངས་གནང་དང་ཁྱེད་རང་། རེད། ད་དཀའ་ངལ་འཕྲད་རྒྱུ་དཀའ་ངལ་དེ་ཕྱོགས་གཅིག་མ་རེད། སྤྱི་ཚོགས་ཁྱོན་ཡོངས་ནས་སྤྱི་ཚོགས་ཀྱི་གྲུབ་ཆ་གི་མ་ལག་ཆ་ཚང་སྟངས་འཛིན་བྱས་ནས་བཀག་སྡོམ་བྱས་ནས་ཡོང་རྒྱུ་གི་གནས་སྟངས་དེའི་འོག་ན་བསྡད་བཞག་འདུག་ད་དཀའ་བོ་གཅིག་གལ་གནད་ཆེ་ཤོས་ནི་མི་རབས་གསར་བ་དེ་གི་རང་གི་མི་རིགས་ཀྱི་ཕ་སྐད་དང་རིག་གནས་སྦྱང་ཡག་གི་གོ་སྐབས་དེ་རྒྱ་ཚང་རྒྱ་ནག་གི་ཁོ་གི་སྒྲིག་འཛུགས་ཀྱི་སྒང་ནས་སྟོབས་ཤུགས་ཚད་རེ་བཀག་སྡོམ་དང་ཐབས་ཇུས་སྣ་ཚོགས་ཐད་ནས་མེད་པ་བཟོ་དགོས་རྒྱུ་དེའི་གནས་སྟངས་དེ་ད་ཚབས་ཆེ་རེད་བསམ་སོང་། རེད། ད་ལྟ་ཁྱེད་རང་ཤེས་ཀྱི་རེད། ཁྱེད་རང་བོད་ནང་ནས་འཚར་ལོངས་བྱུང་བ་རེད། ང་རང་བོད་ནང་ནས་འཚར་ལོངས་བྱུང་རྒྱུ་རེད། རྩ་བའི་ཆ་ནས་ཕྱི་ལོ་1979་གི་གཞུག་ནས་སྲིད་ཇུས་གུ་ཡངས་བཏང་ནས་ད་81་གི་ལོ་དེ་འདྲ་ལ་ཅིག་བོད་ཀྱི་སློབ་གྲྭ་མང་པོ་ཅིག་གི་ནང་ལ་ཅིག་བོད་ཀྱི་སྐད་ཡིག་སྦྱང་ཡ་གོ་སྐབས་ཅིག་བྱུང་བ་རེད། ད་ད་ལྟའི་ཆ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོ་ཅིག་ན་ད་ཅིག་བཅའ་སྡོད་སློབ་གྲྭ་བཙུགས་ནས་ཨ་ནི་སློབ་གྲྭ་ནང་ན་ཅིག་ད་བོད་ཀྱི་སྐད་ཡིག་ཙམ་མ་གཏོགས་ཨ་ནི་བསླབ་གཞི་ཚང་མ་རྒྱ་ཡིག་ནང་ཁྲིད་ཐུབ་ཡ་གི་དེ་འདྲ་ཅིག་འགོ་ཚུགས་འདུག་བ། ཨ་ནི་དེའི་གི་ད་རྒྱ་ནག་གཞུང་གི་སྟངས་འཛིན་དེ་ལ་མུ་མཐུད་དུ་འགྲོ་བ་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཚང་མ་གི་ཧ་གོ་གི་ཡོད་རེད་ད། ད་ནི་དཀའ་ངལ་དེ་ལ་ང་ཚོ་གདོང་ལེན་ག་རེ་བྱས་ནས་བྱེད་དགོས། ག་འདྲ་བྱས་ནས་བྱེད་དགོས་རེད། གདོང་ལེན་བྱེད་སྟངས་དེ་ངས་ད་ང་ཕར་དང་མ་བོད་ན་ཡོད་དུས་སྐབས་དེ་དེ་འདྲ་གི་བསམ་འཆར་དེ་བཏོན་མྱོང་། ག་རེ་ལབ་ན། རྒྱ་ནག་གི་རྒྱ་གི་སློབ་གྲྭ་ཁོ་རང་ཚོ་གི་སློབ་གྲྭ་མཐར་ཕྱིན་པ་ཡིན་ན་ཁོ་རང་ཚོ་གི་མྱི་དེ་ལམ་ཀ་ཞུ་ཉན་གི་མི་འདུག་ཨ་ནི་ཁོ་རང་ཚོ་གི་དེའི་སྡུག་ཅག་གི་ལམ་ཀ་ལམ་འགྲོ་ཡོང་གི་མེད་རྒྱུ་གི་སློབ་གསོ་དེ་ང་ཚོ་གི་བོད་གི་སྤྱི་ཚོགས་ནང་སྤེལ་ཡོང་ན། ང་ཚོ་སོ་སོ་གི་སྐད་དང་རིག་གཞུང་སྦྱང་ཐུབ་གི་མི་འདུག་དེ་ནས་སློབ་གྲྭ་དེ་མ་འགྲོ་ཞིང་སོ་སོ་གི་ནང་ལོགས་ནས་ངང་གི་འཚོ་བ། བོད་ཀྱི་ཁྱད་ཆོས་དང་ལྡན་པའི་འཚོ་བ་རོལ་ནས་དེའི་ནང་ནས་བསྡད་བཞག་ན་དེ་ཡག་པོ་ཅིག་ཡིན་རྒྱུ་གི་ལམ་ཀ་ཞིག་རེད་དེ། དེ་གི་བསམ་འཆར་ར་བཏོན་མྱོང་། དེ་གི་ཤུགས་རྐྱེན་དེ་ཚོ་འགྲོ་སོང་དེ་སྐབས་དེ། རེད། ད་ལྟ་ཁྱེད་རང་གི་ཟེར་ཡ་ནང་བཞིན་རེད། ད་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་སྲིད་ཇུས་གཏན་འབེབས་བྱས་དུས་སྒང་ལ་ཨ་ནི་དེ་རང་བཞིན་གྱི་ད་སྲིད་ཇུས་སྒང་ལ་འགྲོ་བཞག་གི་རེད། ད་དེ་གཅིག་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ལ་བོད་ནང་གི་ཤེས་ཡོན་ཅན་དང་ཡང་ན་བླ་ཆེན། ད་ང་ཚོ་བོད་ཡིན་ན་ད་ལྟ་ཡིན་ན་ཆོས་ལུགས་ཀྱི་སྤྱི་ཚོགས་ཟིག་རེད། ཅིག་བླ་མ་དེ་ཚོ་གི་གསུང་བ་ཡིན་ན་ཉན་གི་ཡོད་རེད། ཨ་ནི་ཁོ་ཚོ་ལ་ཡང་ང་ཚོ་ཅིག་རྒྱ་ནག་གཞུང་ལ་བསྟུན་མཁས་ཟིན་ན་རེད། ད་རྒྱ་ནག་གཞུང་གི་སྲིད་ཇུས་དེ་འགྱུར་བ་བཏང་ཡ་དང་ཨ་ནི་བོད་ཀྱི་སྐད་ཡིག་དེ་ཅིག་སློབ་གྲྭ་ནང་སློབ་ཁྲིད་བྱེད་དགོས་པ་མང་རུ་བཏང་ཡ་གི་ཐབས་ཤེས་ག་རེ་བྱེད་ཡ་རེད། ཐབས་ཤེས་དེ་འདྲ་བྱེད་ཡ་ཡིན་ན་རྒྱ་ནག་གི་ཉན་གི་རེད་པས། འདི་རེད། ཧོ་ཏན་ཅག་ད་འདི་ང་ཚོ་སྐད་ཡིག་སྲིད་ཇུས་ཀྱི་བསྒྱུར་བཅོས་གཏོང་ཡ་ལ་གཞུང་ལུགས་ཀྱི་སྒང་ན་འདི་དབྱིན་ཇི་གི་ནང་ནས་དེ་ཨེ་ཇེན་ཊི་ལབ་གི་རེད། གོང་རིམ་གྱི་ཨེ་ཇེན་ཊི། འཁྲིས་ཀྱི་ཨེ་ཇེན་ཊི། གཞི་རིམ་གྱི་ཨེ་ཇེན་ཊི། ཨེ་ཇེན་ཊི་རིགས་གསུམ་ཡོད་རེད། ད་ང་ཚོ་བོད་ལ་མཚོན་རྒྱུ་ན། གོང་རིམ་གྱི་ཨེ་ཇེན་ཊི་དེ་ད་མི་འདུག་པཎ་ཆེན་རིན་པོ་ཆེ་དང་ད་མི་རབས་རྒན་པ་ཆ་ཚང་རྫོགས་ཚར་ན་རང་ཚོ་གོང་རིམ་གྱི་ཨེ་ཇེན་ཊི་དེའི་རིགས་དེ་མི་འདུག་ད། ཨ་ནི་འཁྲིས་ནས་འོ་ཇོ་གི་ཨེ་ཇེན་ཊི་དེ་ད་ང་ཚོ་ཕྱི་རྒྱལ་གྱི་སྒྲིག་འཛུགས་ཁག་ཕྱི་རྒྱལ་གྱི་རྒྱབ་སྐྱོར་བ་ཁག་དེ་ཆགས་ཡོད་ད། ཡིན་ན་ཡང་དེ་གི་ཤུགས་རྐྱེན་དེ་ར་ད་ཞི་ཅིན་ཕིང་གི་གནས་སྐབས་འདི་ནས་བཀག་ཚར་སོང་། ད་ལྟ་ཁྱེད་རང་གིས་དབྱིན་ཇིའི་ནང་ཨེ་ཇེན་ཊི་ཟེར་ཡ་དེ་བོད་སྐད་ནང་ལ་ག་རེ་གོ་དགོས་པ་རེད། ཅིག་ལས་ཀ་བྱེད་མཁན་གྱི་སྒྲིག་འཛུགས་ཅིག་དང་དེ་གི་ནུས་པ་ཅིག་ག་གོ་དགོས་པ་རེད་ག་རེ། ཨེ་ཇེན་ཊི་ཟེར་བ་ལ་བོད་སྐད་སྒང་ནས་འདིར་གོ་ན་འགྲིག་གི་ཡོད་རེད། ང་ཚོ་སྤྱིར་བཏང་ཡིན་ན་དམངས་ཁྲོད་ནས་དེ་ལ་མྱི་གོ་ཆོད་ཅན། མྱི་གོ་ཆོད་ཅན་ལབ་གི་འདུག་ཨ། ལས་ཀ་བྱེད་མཁན་དང་ལས་ཀ་བྱེད་ཐུབ་མཁན། དེ་གི་མཚན་ཉིད་དེ་གཙོ་བོ་དེ་རེད། སྤྱི་ཚོགས་ཀྱི་འབྲེལ་ལམ་དང་སྤྱི་ཚོགས་ཀྱི་ཁེ་ཕན་ཡར་རྒྱས་གཏོང་ཆེད་ཀྱི་དེ་གི་ཐག་གཅོད་བྱེད་ཐུབ་ནོ་གི་གང་ཟག་དེ་ལ་གོ་གི་ཡོད་རེད། ལགས་སོ་ལགས་སོ། དེ་རེད། ད་ད་ལྟ་ཁྱེད་རང་གིས་གསུངས་སོང་། བོད་ནང་ལ་ཡིན་ན་རྒྱ་ནག་གཞུང་གི་ད་སྟངས་འཛིན་ཅིག་གི་འོག་ན་ཡོད་པ་རེད། ག་དུས་ཡིན་ན་ཅིག་དྲག་གནོན་བྱེད་ཀྱི་ཡོད་པ་རེད་ཟེར། ང་ཚོ་ཕྱི་ལོགས་ན་ག་དུས་ན་ལབ་བསྡད་ཀྱི་ཡོད་པ་རེད། ཨ་ནི་ཡང་ཕྱི་ལོགས་ན་ཡོད་ནོ་གི་བོད་པ་དེ་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་མུ་མཐུད་དུ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ཁྱེད་རང་མཐོང་སྣང་ག་འདྲ་ཞིག་བྱུང་སོང་། ཁོ་རང་ཅིག་ཡག་པོ་ཡོད་ས་མང་པོ་མཐོང་སོང་། ག་རེ་ལབ་ན་ལོ་འདི་བ་གི་ནང་སྔ་མ་2004་5་དེ་བ་ནས་ངའི་ཤེས་ཚོད་ཡིན་ན། ཁྱིམ་ཚང་གི་ནང་ལོགས་ནས་བོད་སྐད་བོད་ཡིག་རྒྱག་མཁན་བོད་ཡིག་རྒྱག་མཁན་བོད་ཀྱི་འདུ་ཤེས་སྐྱོང་མཁན་ཉུང་ཉུང་རེད་ཤག་ད་2015་20་ཞི་ཅིན་ག་རེ་ཡིན་ན་ངས་མི་ཤེས་ལ། ཞི་ཅིན་ཕིང་གི་བོད་ནང་ལོགས་ནས་སྲིད་ཇུས་ག་ར་སྡུག་ཤོས་ངན་པ་ཞིག་བྱས་ཡོང་ཙམ་པ་ཕྱི་ལོགས་ནས་མྱི་གི་སོ་སོ་གི་མི་རིགས་ཀྱི་ཞེན་ཁོག་བཅངས་བྱས་ཁྱིམ་ཚང་གི་ནང་ལོགས་ནས་བོད་རང་གི་བུ་རབས་ཚ་རྒྱུད་ལ་ཕ་སྐད་ཕ་ཡིག་དེ་དམ་འཛིན་བྱེད་ཡག་གི་ཚ་རླབས་དེ་ཞེ་པོ་ཡག་པོ་ཞིག་འཕྱུར་ཤག་བསམ་གི་འདུག་རེད་རེད་རེད། ཨ་ནི་ད་ག་ནང་བཞིན་གི་ད། ཁྱེད་རང་ན་བོད་ནང་ནས་འཚར་ལོངས་བྱུང་བ་རེད། ད་གིན་ང་གཉིས་ཀྱིས་བཤད་ཡ་རེད། བོད་ནང་གི་མི་མང་དེ་ཚོ་གི་ད་བོད་ཕྱི་ལོགས་ལ་རེ་བ་འདྲ་མི་འདྲ་ཟིག་བྱེད་ཀྱི་ཡོད་རེད། ད་ཁྱེད་རང་བོད་ནང་ནས་འཚར་ལོངས་བྱུང་ནས་བོད་ཕྱི་ལོགས་ལ་ད་ལྟ་བར་ལྟ་དུས་གི་ལ་བོད་ནང་གི་བོད་མི་དེ་ཚོ་གི་ཕྱི་ལོགས་ལ་རེ་བ་ག་རེ་བྱེད་ཀྱི་ཡོད་རེད། རེད། དཔལ་ལྡན་རྒྱལ། ད་འདི་ངས་དེ་བསམ་བློ་དེ་ཅིག་གཏོང་བ་ཡིན། བཏང་བ་ཡིན། འདི་སྤྱི་ཚོགས་རིག་པ་གི་སྒང་ནས་ཡིན་ན་འདི་སྤྱི་ཚོགས་ཀྱི་འབྲེལ་ལམ་གྱི་ཁྱབ་ཁོངས་ཤིག་རེད། དེས་ན་ངས་དེ་རིང་འདི་ནས་ད་ཅིག་རེ་བ་བཅངས་ཕྱོགས་ཀྱི་དེ་སྒང་དེ་ཕྱོགས་གསུམ་ནས་ཅིག་བཤད་ན་བསམ་སོང་། རེ་བ་གི་ནང་དོན་གྱི་ཆ་ནས་ཅིག་ཡོད་རེད། རེ་བ་རྒྱག་མཁན་གྱི་ཆ་ནས་ཅིག་ཡོད་རེད། ཡོང་གི་ཡོད་རེད། དེ་ནས་གནས་བབ་དང་དུས་སྐབས་མ་འདྲ་བའི་ཆ་ནས་ཡང་རེ་བ་རྒྱག་སྟངས་ཤིག་ཡོད་རེད། འདིའི་སྐོར་འདི་ད་སྤྱིར་བཏང་གི་ཆ་ནས་ཕྱོགས་འདི་མོ་ཟིག་གི་གསུམ་གི་སྒང་ནས་འགྲོ་ན་འགྲིག་གི་ཡོད་རེད་བསམ་གི་འདུག་སྤྱིར་བཏང་འདི་རེད། ད་གནས་སྟངས་འདིའི་འོག་ནས་ང་ཚོ་ཏག་ཏག་ལབ་ན་ང་ཚོ་གནས་སྟངས་ཡག་པ་ཞིག་ན་ཡོད་མ་རེད། གང་རེད་ལབ་ན་ང་ཚོ་མི་རིགས་འདི་གི་མགོ་རྒྱ་གར་བཅོལ་ཡོད་རེད། མི་རིགས་འདི་གི་ལུས་རྒྱ་ལག་ཤོར་ཡོད་རེད། ད་གནས་སྟངས་འདི་འདྲ་ཞིག་གི་འོག་ན་ཡོད་ཙང་ད་ང་ཚོ་འདིའི་སྒང་དེ་ལ་ཅིག་རེ་བ་རྒྱག་སྟངས་དེ་འདྲ་མ་སོང་། སོ་སོ་གི་ཕན་ཚུན་གཅིག་གིས་གཅིག་གི་གཅིག་གི་དང་ནོ་གཅིག་གིས་བྲིས་ཏེ་ག་རེ་ཞིག་ལམ་ཁ་ག་རེ་ཞིག་འགྲོ་དགོས་ཡོད་པ་འདི་གི་བརྒྱུད་ཟིན་པའི་ལམ་ཁ་དེ་ལ་ཅིག་ཕྱིར་མིག་ཞིག་བལྟས་པ་ཡིན་ན་འདི་འདྲ་ཞིག་མི་འགྲོ་བསམ་སོང་། རེད་རེད་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། བོད་ནང་གི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་བོད་ནང་ཕར་ཆིབས་བསྒྱུར་གནང་བྱས་ནས་ཅིག་མཇལ་ཁ་གནང་བྱས་བཏང་ཐུབ་ཡ་དེ་ད་རེ་བ་ཆེ་ཤོས་དེ་རེད། དེ་འདྲའི་གི་ལ་ཁྱེད་རང་གི་འདི་འདྲའི་ད་དེ་དེ་གི་ལ་ཞི་ཅིན་ཕིང་གི་སྲིད་ཇུས་དང་འགྲོ་སྟངས་བྱས་ན་ང་ཚོ་དངོས་གནས་སྐྱིད་ཀྱི་ཉི་མ་ཟིན་ན་རེད། སྐྱབས་མགོན་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་ཐབས་གོ་སྐབས་ཅིག་བྱུང་གི་རེད་དགོངས་ཀྱི་ཡོད་ན། དེ་བཤད་ཁག་པོ་རེད། བཤད་ཁག་པོ་རེད་དྲ། ཁ་རྩང་དེ་རིང་རྒྱ་ནག་གི་གནས་ཚུལ་བལྟས་ཡོང་ན་ངས་ལྟ་རྒྱུ་ན་ཡོང་སྲིད་ཀྱི་རེད་བསམ་གི། ག་རེ་ལབ་ན་རྒྱ་ནག་གི་གཞུང་ཁོ་རང་གི་དེའི་དམར་གཞུང་གི་ཚོགས་པ་གཞུང་གི་དེའི་རྒྱུ་ལག་གི་ནང་ན་ཁོ་རང་ཚོ་ཤོག་ཁག་གཉིས་ཁ་ཁ་སོ་སོ་ལོག་གྱུར་འདུག་ཨ། ཁོ་རང་ཚོ་ན་ནང་འཁྲུག་རྒྱག་ནང་འཁྲུག་འཐབ་རྩོད་ཞེ་པོ་ཛ་དྲག་བྱུང་གི་འདུག་འདིའི་གནས་སྟངས་དེ་ཡང་ན་ཁོ་རང་ཚོ་ནང་ལོགས་ནས་མ་འགྲིག་པ་བྱས་སྦོ་ལུག་ན་རང་ཚོ་གོ་སྐབས་ཅིག་བྱུང་གི་རེད། དེ་གཅིག་རེད། གཉིས་ནས་རྒྱ་ནག་ཁོ་རང་གི་དམར་གཞུང་ཚོགས་པ་ལ་ཉེན་ཁ་ཞིག་འཕྲད་ན་ཁོ་རང་གི་ཉེན་ཁ་དེ་ཟློག་ཡ་ལ་ཡང་སྐྱབས་མགོན་རིན་པོ་ཆེ་རྣམ་འགྱུར་ཡག་པ་ཞིག་བསྟན་ནས་ང་ཚོ་བོད་པ་གི་བོད་དོན་སེལ་ཡ་གི་རྣམ་འགྱུར་ཅིག་བསྟན་སྲིད་ཀྱི་རེད་བསམ་གི་འདུག་རེད། ད་དྲི་བ་གཞན་པ་ཅིག་ལ་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཀྱི་སྐོར་དེ་ལ་ད་དོ་སྣང་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཕྱི་ཚུལ་གྱི་རྒྱལ་ཁབ་མང་པོ་ཅིག་གིས་ར་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་གཞུང་ལ་ཐེ་བྱུས་བྱེད་ཡ་དབང་ཆ་ཅིག་ར་ཡོད་པ་མ་རེད། དེ་བོད་ཀྱི་ནང་བསྟན་ལ་དད་པ་བྱེད་མཁན་ཁོ་ཚོ་གི་ཐག་བཅད་ཡ་གི་ཅིག་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཁོང་གི་རང་ལ་དེ་དབང་ཚད་ཡོད་རེད་དེ་འདྲ་གསུང་གི་ཡོད་རེད། ད་ཡིན་པ་ཡིན་ན་རྒྱ་ནག་གི་ཕྱོགས་ནས་ ཏན་ཏན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཅིག་ཡང་སྲིད་འཚོལ་ཡག་གི་ང་ད་ལྟ་ཡིན་ན་ལས་ཀ་ར་ཐབས་ཤེས་ཅིག་བྱེད་བཞིན་པ་རེད། ད་ཁྱེད་རང་སྤྱི་ཚོགས་རིག་པ་ལ་ཅིག་སློབ་སྦྱོང་བྱེད་མཁན་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་གྲུབ་སྟངས་ཅིག་གི་སྒང་ནས་བོད་དེ་ཚོ་གི་ཅིག་ད་རྒྱ་ནག་གཞུང་གི་ཡང་སྲིད་འཚོལ་ཡག་གི་ཐབས་ཤེས་བྱེད་ཡ་དེ་ལ་བོད་མི་མང་གི་མཐོང་ཚུལ་ག་འདྲས་ཅིག་ཡོང་གི་རེད། ད་རྩ་བའི་ཆ་ནས་ད་ང་ཚོ་ཚང་མ་གི་རེད་དེ་ངོས་ལེན་བྱེད་ཀྱི་ཡོད་པ་མ་ཟད། སྤྱི་ཚོགས་ཀྱི་གྲུབ་སྟངས་ཅིག་གི་སྒང་ནས་རྒྱ་ནག་གི་ག་འདྲས་ཅིག་གི་བསམ་བློ་གཏོང་གི་ཡོད་རེད་དགོངས་དགོས་དང་། རྒྱ་ནག་གི་དེ་ཕྱོགས་གཉིས་ནས་གཏོང་གི་ཡོད་རེད། དཔལ་ལྡན་རྒྱལ། ཕྱོགས་གཅིག་ནས་ཁོ་གི་བོད་ནང་ལོགས་ནས་མི་རིགས་མདོ་དབུས་ཁམས་གསུམ་ཆ་ཚང་གི་ཁས་ལེན་མཁན་གི་དབུ་ཁྲིད་ཞིག་ཡོང་ཡ་ལ་ཁོ་རང་ཚོ་ཞེད་སྣང་ཞེ་པོ་བྱེད་ཀྱི་ཡོད་རེད། འདི་དོན་དག་དང་པོ་རེད། དོན་དག་གཉིས་པ་མོ། ཁོ་རང་ཚོ་གི་བསམ་བློ་གི་སྒང་ནས་གོང་དམར་གཞུང་རྒྱ་ནག་གི་དམར་གཞུང་གི་བསམ་བློ་དེའི་སྒང་ནས་འགྲོ་ཡ་མ་གཏོགས་བོད་ཀྱི་ནང་པའི་གཞུང་གི་སྒང་ནས་བསམ་བློ་དེ་གི་སྒང་ནས་འགྲོ་བྱ་ན་ཁོ་རང་ཚོ་ལ་ཁ་བྲལ་ཡ་གི་ཉེན་ཁ་ག་དུས་ན་ཡོང་གི་རེད་ཟེར་ནས་ཁོང་གི་དེ་ཞེད་སྣང་གཅིག་ཡོད་རེད། རེད། ད་དེ་བྱས་དུས་སྒང་ལ་ད་ལྟ་གི་ཕྱི་ལོགས་ན་དེའི་སྐོར་ལ་ལས་ཀ་འདྲ་མི་འདྲ་བྱེད་བཞིན་པ་རེད། ཅིག་ད་ཕྱི་ལོགས་ཨ་མི་རི་ཀ་འདྲ་བོ་ཡིན་ན་རེད། དེ་འདྲའི་གཞུང་མང་པོ་ཅིག་གི་ཅིག་ཡིག་ཆ་དེ་འདྲ་ར་བཟོས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེ་འདྲ་རྒྱ་ནག་གི་ཐེ་ཇུས་བྱེད་ཆོག་གི་མ་རེད་ཟེར་ནས། ད་ཅིག་མ་འོངས་པ་ན་ཅིག་ནུས་པ་འདྲ་མོ་ག་འདྲ་ཞིག་ཐོན་གི་རེད། ཅིག་རྒྱ་ནག་གཞུང་གི་དེ་ལ་ཅིག་འོ་ད་དེ་ཏན་ཏན་རང་རྒྱ་ནག་གུང་ཁྲན་ཏང་གི་ལག་པ་འཆང་ན་འགྲིག་གི་མ་རེད་བསམ་བསམ་ཅིག་དེ་འདྲའི་གི་བྱུང་སྲིད་ཀྱི་རེད་པས། ཁོ་རང་ཚོ་གི་དངོས་གནས་གི་ད་ཅིག་ང་ཚོ་བོད་པ་གི་སྲོལ་རྒྱུན་འགྲོ་སྟངས་གི་སྒང་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་ཚུར་འབྲེལ་བ་བྱས། ནང་ཆོས་གི་བླ་མ་ཚོ་ཚང་མ་འབྲེལ་བ་བྱས། མཉམ་འབྲེལ་གི་བྱེད་ཐུབ་ཡ་དེ་འདྲའི་གི་གོ་སྐབས་ཡོང་གི་རེད་བསམ་གི་ཡོད་ན། དེ་ཁག་པོ་ཡིན་གྱི་རེད་བསམ་གི། ག་རེ་རེད་ཟེར་ན་ཁ་སང་དེ་རིང་ད་གསལ་བོ་ཆགས་འདུག་བ། དེ་རྒྱ་ནག་གི་དེ་政协主席 དེ་ཝང་ཧུའུ་ཉིང་འདུག་ཡ་རེད་འདུག་བ། ཝང་ཧུའུ་ཉིང་འདུག་ཡ་ཡིན་ན་ཁོ་མར་ཁེ་སི་གི་གཞུང་ལུགས་ཏག་ཏག་གི་སྒང་ནས་འགྲོ་བ་མིན་ད་ཆོས་ལུགས་རྩ་བ་ནས་དུག་ཏུ་མཐོང་ནོ་དེ་འདྲ་གི་མྱི་ཞིག་རེད། དེ་དང་དེའི་政协主席 ད་དེའི་བྱས་ན་མི་རིགས་ཀྱི་ལས་དོན་ཆ་ཚང་དེའི་སྒང་ནས་དེའི་ལག་ནས་འགྲོ་གི་རེད། འདི་དེ་བྱེད་གི་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་ཐག་གི་བཅད་བྱ་རྒྱུ་དེ་ང་ཚོ་བོད་མི་རིགས་ཀྱི་བོད་ཀྱི་མང་ཚོགས་ཀྱི་ཁས་ལེན་མི་ལེན་དེ་ཐུག་ཡོད་དམ། ད་ཁོ་རང་ཚོ་ག་རེ་ཐག་གི་བཅད་མ་བཅད་དེ་མ་རེད། ཁོ་རང་ཚོ་གི་ཕམ་ཁ་གཅིག་ཉེ་བ་རེད། པཎ་ཆེན་རིན་པོ་ཆེ་ཐུག་ཁོ་རང་ཚོ་གི་གཅིག་བཙལ་བྱ་རྒྱུ་དེ་མང་ཚོགས་ཀྱི་ཁས་ལེན་མེད་པ་བྱས། ཁོ་རང་ཚོ་གི་བཙལ་བྱ་རྒྱུ་དེ་བོད་ཀྱི་ས་ཁུལ་ཁག་ཁྲིད་དེ་མཇལ་ཡ་ལ་རྒྱ་ནག་གཞུང་གི་དངུལ་སྤྲད་གི་འདུག་བ། ཉོ་གི་འདུག་བ། མཇལ་ཁ་དེ་ཉོ་གི་འདུག་བ། དེ་མ་རེད། དེ་འདྲ་གི་གནས་སྟངས་ཐབས་ཆག་ཞིག་འཕྲད་པ་རེད། དེ་ཁོ་རང་ཚོ་གི་ལམ་འགྲོ་མ་བྱུང་བའི་རྟགས་གཙོ་བོ་རེད། དེ་གཅིག་རེད། རྒྱལ་སྤྱིའི་སྒང་ཡིན་ན་རྒྱ་ནག་གི་ཚོ་ངས་ལྟ་གི་ན་རྒྱལ་སྤྱིའི་སྒང་ནས་ག་རེ་ལབ་པ་དེ་རྒྱ་ནག་གི་དེ་ག་ནང་བཞིན་འགྲོ་གི་རེད་ཟེར་ན་ཁག་པོ་རེད་བསམ་གི་འདུག་རེད། ད་ལྟ་ཁྱེད་རང་ཟེར་ཡ་ནང་བཞིན་རེད། རྒྱ་ནག་གཞུང་གི་ཡང་སྲིད་ཅིག་ཐུགས་ཐག་བཅད་ཡ་ཡིན་ན། ད་བོད་མི་མང་དང་རྒྱལ་སྤྱིའི་སྒང་ནས་ཁས་ལེན་མ་བྱས་ཡ་ད་ཧ་ཅང་གཏན་འཁེལ་ཡོད་རེད། ད་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་སྒང་ནས་ཧ་གོ་གི་ཡོད་རེད། ད་ཁྱེད་རང་ཟེར་ཡ་ནང་བཞིན་རྒྱ་ནག་གཞུང་གིས་དེ་ཧ་གོ་གི་ཡོད་རེད། ད་ཧ་གོ་གི་གོ་གི་དེ་འདྲ་བྱེད་དགོས་པ་ལན་གི་ག་རེ་ཐུག་ག་རེད་གོ་སོང་། དེ་གི་གཙོ་བོ་འདི་གི་མ་ལག་འདི་སྒྲིག་འཛུགས་ཀྱི་མ་ལག་འདི་ཅིག་སྤྱི་ཚོགས་ཀྱི་སྟེང་ནས་མཐོང་མེད་པ་འདྲ་བོ་ཆགས། རིམ་གྱིས་ཁོ་གི་རིན་ཐང་ཉམས་ཡག་གི་ཆགས་ཆོག་གི། འདི་ཁོ་གི་མཐར་ཐུག་གི་དམིགས་ཡུལ་རེད། འདི་གང་རྙོག་དྲ་ལོ་རྒྱུས་སྒང་ནས་བཟོས་རེད། ད་ལྟ་མུ་མཐུད་དུ་བཟོས། ད་ལྟ་བཟོ་གི་ཡོད་རྒྱུ་ར་ལོ་རྒྱུས་སྒང་ནས་བཟོ་ཡོད་རྒྱུ་དེ་གཉིས་ཀ་ངོ་བོ་སྟེང་ན་ཁྱད་པར་ཡོད་རེད། དང་པོ་ཆབ་སྲིད་ཏག་ཏག་འཁྲབ་རེད། ད་ལྟ་ཁོ་རང་ཚོ་གི་ཆབ་སྲིད་འཁྲབ་ཡ་དེའི་སྒང་དེ་ལ་འདི་གི་སྒྲིག་འཛུགས་འདི་ཁོ་རང་ཚོ་ཞེད་སྣང་ཆེ་བོ་བྱེད་གི་ཡོད་རེད། སྒྲིག་འཛུགས་འདི་སྤྱི་ཚོགས་སྒང་ནས་ཅིག་རིན་ཐང་གི་མ་རྩ་འདྲ་འཇལ་མེད་པ་ཆགས་ཡ་དེ་གི་ཐབས་ཤེས་དེ་རེད། གཙོ་བོ་རེད་འདུག་རེད། ད་ཕྱོགས་གཞན་པ་ཅིག་ག་བཤད་ན་ང་ཚོ་བོད་དོན་རྒྱབ་སྐྱོར་བ་རེད། ཅིག་རྒྱལ་སྤྱིའི་སྒང་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་གང་ལ་གང་འཚམ་ཡོད་པ་རེད། ཨ་ནི་སྲིད་གཞུང་ཁག་གི་ངོས་ནས་ར་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དེ་འདྲའི་སྐོར་ལ་རྒྱབ་སྐྱོར་མང་པོ་བྱེད་ཀྱི་ཡོད་རེད། ད་ཁྱེད་རང་ཡིན་ན་ཅིག་ཡོ་རོབ་དང་ཨ་རིའི་ནང་གི་ག་ས་ག་བ་ཕེབས་ཤག་ཨ་ནི་དམིགས་བསལ་གྱི་ཨ་མི་རི་ཀའི་ནིའུ་ཡོག་ཊའིམ་ཟེར་ནས་ནིའུ་ཡོག་གི་དུས་དེབ་དེའི་ནང་ལ་ཁྱེད་རང་ལ་ཅིག་བཅར་འདྲི་བྱས་ནས་བོད་ནང་གི་གནས་སྟངས་ཀྱི་སྐོར་ལ་ཨ་ནི་རྩོམ་དེ་འདྲའི་རིང་པོ་ཞིག་ར་བཀོད་ཤག་ཨ་ནི་ཁྱེད་རང་གིས་ད་ཅིག་རྒྱལ་སྤྱིའི་སྟེང་གི་བོད་དོན་ལ་རྒྱབ་སྐྱོར་བྱེད་ཡག་གི་གནས་བབ་དེ་ག་འདྲ་ཞིག་མཐོང་གི་འདུག་འདི་གཅིག་ནས་ལམ་ཁ་གནས་སྐབས་ཀྱི་ལམ་ཁ་ཞིག་ར་ཕུགས་རྒྱང་རིང་པོ་གི་ལམ་ཁ་གཉིས་ཀྱི་སྟེང་ནས་ངས་ལྟ་གི་ཡོད། ད་གནས་སྐབས་ཀྱི་ཁོ་རང་རྒྱལ་སྤྱིའི་སྒང་ནས་ད་ལྟ་རྙོག་དྲ་མང་བོ་གི་དུས་སྐབས་རེད། ཡིན་ན་ཡང་རྒྱལ་སྤྱི་གི་དམངས་གཙོ་གི་རྒྱལ་ཁབ་ཆ་ཚང་རྒྱ་ནག་གི་སྒང་ཁ་གཏད་རྒྱག་ཡ། དེའི་ཕན་ཆད་ཀྱི་རྒྱ་གར་ཡིན་ན་རྒྱ་ནག་ཁོ་གི་ས་མཚམས་ཀྱི་བར་རོ་རྙོག་དྲ་བྱུང་། ཐེ་ཝན་གྱི་གནད་དོན་དེའི་ཕྱོགས་ཆ་ཚང་ནས་ཅིག་འཁོར་ཕྱོགས་ལ་མ་སོང་ན་ང་ཚོ་གི་ཅིག་གོ་སྐབས་དེ་རྒྱལ་སྤྱི་གི་ཤུགས་བརྒྱབ་ན་རྒྱལ་སྤྱི་གི་རྒྱབ་སྐྱོར་དེ་རྒྱ་ནག་གི་སྒང་ཅིག་ཞུ་ཐུབ་ཡ་གི་ཅིག་གོ་སྐབས་ཅིག་ཏན་ཏན་ལམ་ཀ་ཞིག་གི་སྒང་འགྲོ་གི་འདུག་བསམ་གི་འདུག་རེད། ད་ཉེ་ཆར་ན་ཞི་ཅིན་ཕིང་ཡང་བསྐྱར་ད་རྒྱ་ནག་གི་སྲིད་འཛིན་ ད་ཐེངས་གསུམ་པ་དེ་འགྲོ་གི་ཡོད་རེད། ཅིག་ལོ་རྒྱུས་དང་ཅིག་གནས་བབ་མང་པོ་ཅིག་ལ་འགྱུར་བ་བཏང་བྱས་ནས། ད་ཞི་ཅིན་ཕིང་གི་མ་འོངས་པ་ན་ཅིག་གྲངས་ཉུང་མི་རིགས་ཀྱི་འཛིན་པའི་སྲིད་ཇུས་ཀྱི་སྐོར་ལ་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ད་ད་ལྟའི་ཆ་ཡིན་ན་ཅིག་ད་དྲག་པོ་ཅིག་གི་སྒང་འགྲོ་བསྡད་ཀྱི་ཡོད་རེད་བ། ད་ཁོ་གི་སྲིད་ཇུས་དེ་མི་རིགས་གྲངས་ཉུང་དེ་ཁོ་ག་སྤྱིར་བཏང་གི་དེ་རྒྱལ་ཁབ་ཅིག་སྐྱོང་རྒྱུ་གི་མ་འོངས་པ་གི་རྒྱལ་ཁབ་ཨེ་འདྲ་ཞིག་སྐྱོང་རྒྱུ་གི་གཞུང་ལུགས་གི་སྒང་ནས་ཁི་ཚ་སྐྱ་སེར་ངོ་ཐུག་གི་ཅི་ཡོད་རེད་ཁོ། དེ་གསལ་བོ་རེད། གཞུང་ལུགས་གི་སྒང་ནས་ཁོ་ག་མི་འདུག་ཨ། དེ་ཡིན་ཙང་ཝང་ཧུའུ་ཉིང་གི་དྲན་ཤེས་ཀྲུའུ་ཞི་བསྡད་བཞག་ན་ཁོ་གི་དེ་སྒང་ནས་བསམ་བློ་གི་སྒང་ནས་མི་རིགས་ཀྱི་སྲིད་ཇུས་དེ་ཁོ་གི་གཏན་འཁེལ་ཅིག་བྱས་ནས་འགྲོ་ཡ་མ་གཏོགས་ཞི་ཅིན་ཕིང་ཁོ་རང་ལ་མཚན་ཉིད་རིག་པའི་སྒང་ནས་ལྟ་གྲུབ་ར་རྒྱལ་ཁབ་དེ་འདྲ་ཞིག་སྐྱོང་རྒྱུ་གི་སྤྱི་ཚོགས་ཀྱི་ལམ་ལུགས་དེ་བསམ་བློ་ཕུགས་རྒྱང་རིང་བོ་གཏོང་བྱ་རྒྱུ་གི་དེ་མཚན་ཉིད་རིག་པའི་ལྟ་གྲུབ་དེ་མི་འདུག་རེད། རྒྱལ་ལོ་ལགས། ད་བོད་ཟེར་དུས་སྒང་ལ་བོད་ཀྱི་མི་མང་ཤོས་དེ་བོད་ནང་ན་ཡོད་པ་རེད། ད་བོད་ཕྱི་ལོགས་ན་ད་ལྟ་ཡིན་ན་བོད་མི་ད་འབུམ་གཅིག་ར་ཁྲི་ལྔ་ལྷག་ཅིག་ཟེར་གྱི་ཡོད་པ་རེད། དེ་བྱེད་དུས་སྒང་ལ་བོད་ནང་གི་ར་བོད་ཕྱི་ལོགས་གཉིས་ཀ་འབྲེལ་བ་བྱས་ནས་གཅིག་གཅིག་གི་བསམ་ཚུལ་དེ་ཧ་གོ་བ་ད་ཧ་ཅང་གལ་ཆེན་པོ་རེད། ད་ཡིན་པ་ཡིན་ན་ར་དེ་ད་ལྟའི་ཆ་ཡིན་ན་རྒྱ་ནག་གཞུང་གི་དམ་དྲག་ཆེན་པོ་བྱས་ནས་བོད་མི་དེ་ཅིག་རྒྱ་གར་ལ་བཙན་བྱོལ་དུ་ཡོང་བ་དེ་ཕལ་ཆེར་ད་ཁག་པོ་འདྲ་བོ་ཅིག་བྱུང་བསྡད་པ་རེད། ཨ་ནི་སྤྱི་ཚོགས་བརྒྱུད་ལམ་ཁག་ག་ཅིག་ཁྱེད་རང་བདེ་མོ་ཡིན་པས་ང་བདེ་བོ་ཡིན་པས་དེ་འདྲའི་གི་འབྲེལ་བ་ད་སུ་ཡིན་ན་བྱེད་ཐུབ་ཀྱི་ཡོད་རེད་དེ། ཡིན་ན་ར་གནས་སྟངས་ངོ་མ་དང་ཅིག་ད་སེམས་ཀྱི་ཚོར་བ་འདྲ་བོ་ཕར་ཚུར་བཤད་གོ་སྐབས་ཅིག་ཡོང་གི་ཡོད་མ་རེད་བ། དེ་བྱེད་དུས་སྒང་ལ་ད་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ཤུགས་ཆེ་རུ་གཏོང་ཐུབ་ཡ་གི་ཐབས་ལམ་ག་རེ་ཡོད་རེད། ཤུགས་ཆེ་རུ་མ་ཕྱིན་ཡ་ཡིན་ན་ནི་དཀའ་ངལ་ག་རེ་འཕྲད་ཀྱི་རེད། ད་འདི་ཁོ་ཚོ་ཕྱོགས་གཉིས་ནས་རིམ་པ་གཉིས་ཀྱི་སྒང་ནས་འགྲོ་དགོས་བསམ་གྱི་འདུག་གཅིག་གི་ཁུ་ག་གཅིག་གི་མི་རིགས་ཀྱི་ལས་དོན་གྱི་སྒང་གི་འབྲེལ་ལམ་གྱི་ཡར་རྒྱས་འགྲོ་ཡ་ཞིག་ར། གཉིས་སྒེར་བ་སོ་སོ་གི་འབྲེལ་བ་ཡར་རྒྱས་འགྲོ་ཡ་རིགས་གཉིས་འདུག་ངས་ཚ་གྱི་ན་གལ་བོ་ཆེ་ལ་ནན་ཏན་དེ་གཅིག་གི་འབྲེལ་ལམ་ཡར་རྒྱས་གཏོང་ཡ་དེ་ཞིག་རེད། ཆ་བཞག་ན། འདས་པའི་ལོ་དྲུག་བདུན་གྱི་དེའི་རིང་གང་དེ་ལ་ང་བོད་ནང་ན་ཡོད་རྒྱུའི་སྐབས་དེ་ཁོ་རང་ཚོ་དེ་བྱེད་ཀྱི་འདུག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ན་ཡོད་རྒྱུ་གི་རྙོག་དྲ་དང་གསར་འགྱུར་ཡག་པོ་མི་འགྱུར་དེའི་སྐོར་དུ་རྒྱ་ནག་གི་སྟེང་ནས་ང་ཚོ་བོད་ནང་གཏོང་གི་འདུག་ཡིན་ན་ཡང་སྤྱི་ཚོགས་ཀྱི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཡག་པོ་ཡོད་རྒྱུ་མང་གཙོ་གི་སྒང་འགྲོ་གི་ཡོད་རྒྱུ་རིག་གནས་གསར་རྙིང་གཉིས་ཀ་ལམ་ཀ་ཡག་པོ་ཞིག་བཟོས་འགྲོ་གི་ཡོད་རྒྱུ་འདིའི་སྒང་ཁོ་རང་ཚོ་གི་འདང་འགྲོ་གི་འཇུག་གི་མི་འདུག་ངས་ལྟ་རྒྱུ་ན་བོད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་སྒྲིག་འཛུགས་ཀྱི་སྒང་ནས་རྒྱ་ནག་གི་གཞུང་ལས་ལྷག་པའི་ཡར་རྒྱས། རྒྱ་ནག་གི་གཞུང་ལས་ལྷག་པའི་མང་གཙོ་དང་རིག་གནས་གསར་རྙིང་གཉིས་ཆ་ལམ་ཀ་གསལ་བོ་ཐེབས་ཡོད་རྒྱུ་འདིའི་སྐོར་དུ་ཚན་རིག་ལག་རྩལ་ལ་བརྟེན་ནས་འདི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་གི་དམིགས་བསལ་གྱི་ལེ་ཚན་བཟོས་ནས་བོད་ནང་ཧ་ར་འགྲོ་ཐུབ་ཡ་བཟོ་རྒྱུ་ན་ཞེ་པོ་ཕན་གི་རེད་བསམ་གི་འདུག་ཁྱེད་རང་གིས་གསུངས་པ་ནང་བཞིན་རེད། བོད་ནང་དེ་འདྲའི་འགྲོ་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ར་ཕལ་ཆེར་ཅིག་ཕྱི་ལོགས་ཀྱི་མཛད་རྗེས་དང་ཕྱི་ལོགས་ཀྱི་ག་རེ་བྱུང་བ་དེ་འདྲའི་མང་པོ་ཅིག་ཕལ་ཆེར་དེ་གསར་འགྱུར་བརྒྱུད་ལམ་ལ་བཀོད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་སྐྱོན་འདི་ག་པར་འཕྲད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་དེ་བཀག་བཞག་གི་ཡོད་རེད་བ། སྤྱིར་བཏང་ཡིན་ན་དབང་ཆ་གཅིག་སྡུད་བྱེད་མཁན་གཅིག་གིས་མི་མང་ང་གནས་ཚུལ་མི་སྤྲོད་ཡ་དེ་ཁོ་ཚོའི་ཐབས་ལམ་གལ་ཆེ་དེ་རེད། མི་མང་གིས་གནས་ཚུལ་ཤེས་དུས་སྒང་ལ་ཨ་ནི་མི་མང་དེ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ད་མི་མང་ང་ཨིན་ཕོར་མེ་ཤིན་ཟེར་གནས་ཚུལ་དེ་མཁོ་སྤྲོད་མ་བྱས་དུས་སྒང་ལ་མི་མང་གིས་གནས་ཚུལ་མགོ་ཚོས་ཀྱི་ཡོད་མ་རེད་བ། ད་རྒྱ་ནག་གཞུང་གིས་དེ་གནས་ཚུལ་ཚང་མ་ད་བཀག་བཞག་དུས་སྒང་ལ་ང་ཚོ་ཐབས་ཤེས་ག་རེ་ཡོད་རེད་དེ། ཁོ་གིས་ཏག་ཏག་བཀག་ནས་མཐའ་གཅིག་ཏུ་ཡིན་རུང་ཁོ་གི་བཀག་རྒྱུ་དེ་ཡིན་རུང་དེ་འདྲ་ཏག་ཏག་བསྡད་ཐུབ་ཀྱི་མ་རེད། ང་རང་ཚོ་ཕྱི་ལོགས་ན་ཡོད་རྒྱུ་གི་ནུབ་ཕྱོགས་ཀྱི་དེའི་རྒྱལ་ཁབ་སྟོབས་ཅན་ཚན་རིག་ལག་རྩལ་གྱི་སྟོབས་ཅན་དེའི་ཚན་རིག་ལག་རྩལ་གསར་བ་དེ་བེད་སྤྱོད་བཏང་ནས་དེའི་ལམ་ཀ་དེ་ངས་ཡོད་གི་བསམ་གི་འདུག་རེད། རྒྱལ་ལོ་ལགས། ད་ང་ཚོ་བོད་དེ་བཙན་བྱོལ་བ་ཆགས་ནས་ད་ལོ་མང་པོ་ཞེ་པོ་ཅིག་འགོར་ཚར་བ་རེད། ད་མི་རབས་ན་ར་མང་པོ་ཅིག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་ཕྲུ་གུ་གི་ཕྲུ་གུ་དེ་འདྲའི་མང་པོ་ཅིག་བོད་ལ་ཕེབས་མ་མྱོང་། བོད་ཀྱི་གནས་སྟངས་དེ་འདྲའི་ཅིག་ད་བོད་ཟེར་ཡ་ཅིག་གི་སྣང་བརྙན་ཙམ་མ་གཏོགས་ས་ཆ་ངོ་མ་དེ་ལ་ཕེབས་མྱོང་ཡོད་མ་རེད། ཁྱེད་རང་གིས་ད་བཙན་བྱོལ་ནང་ན་ཡོད་ཕྲུ་གུ་གཞོན་སྐྱེས་དེ་ཚོ་གི་ཅིག་བོད་ལ་འཛིན་པའི་སྣང་བརྙན་ཟེར་ན་རེད། ད་ཅིག་བོད་ལ་བཅངས་པའི་བརྩེ་བ་ཟེར་ན་རེད། དེ་འདྲ་ག་འདྲ་ཞིག་མཐོང་གི་འདུག་དཔལ་ལྡན་རྒྱལ། དེ་ནི་ད་རེས་རྡ་རམ་ས་ལ་སོང་ནས་ཡིན་ན་རེད། ཡོ་རོབ་ཀྱི་རྒྱལ་ཁབ་ཨ་རི་ཚོ་ག་ས་ག་བ་ཕྱིན་ན་ངས་གཞོན་སྐྱེས་དེ་རེ་བ་ཞེ་པོ་འདུག་བསམ་གི་འདུག་གཞོན་སྐྱེས་ཁོ་རང་ཚོ་ལྷག་བསམ་གཅིག་པོ་མ་རེད་ཤག་ལྷག་བསམ་གི་སྒང་དེ་ལ་སློབ་སྦྱོང་འདུག་ཨ། ད་སྐབས་ཀྱི་དུས་རབས་འདིའི་ནང་སློབ་སྦྱོང་དགོས་ཀྱི་རེད། དེའི་སྒང་དེ་ལ་ལྷག་བསམ་དགོས་ཀྱི་རེད། དེ་གཉིས་ཆ་ཟུང་འབྲེལ་བྱས་ན་མི་རིགས་ཀྱི་ལས་དོན་དེ་འབྲས་བུ་ཐོན་གྱི་རེད་བསམ་གྱི་འདུག་རེད། ད་ད་ལྟའི་ཆ་ཡིན་ན་ང་ཚོ་བོད་ཀྱི་རྒྱ་བོད་གཉིས་ཀྱི་འབྲེལ་མོལ་གྱི་སྐོར་ལ་ ད་དགག་བྱས་ནས་དོན་དག་གང་བྱུང་གི་ཡོད་མ་རེད། ང་ཚོ་བོད་ཀྱི་གནད་དོན་འདི་ཐག་བཅད་ཡ་དེ་ད་སྔ་མ་དེ་རྒྱ་ནག་དང་མཉམ་དུ་སྐད་ཆ་བཤད་ནས་ཐག་བཅད་ན་མ་གཏོགས་འགྲོ་ས་གང་ཡོད་མ་རེད་བ། དེ་ཅི་དེའི་སྒང་ལ་ཁྱེད་རང་གི་ད་རྒྱ་བོད་གཉིས་ཀྱི་བར་ལ་ཅིག་གྲོས་མོལ་བྱེད་ཡ་གོ་སྐབས་འདྲ་བོ་ཞིག་ལམ་ཁ་འདྲ་བོ་ཞིག་ཨེ་མཐོང་གི། ངས་འདི་མཐོང་ཡོང་གི་འདུག་ག་རེ་འདུག་ཟེར་ན། གཅིག་རྒྱ་ནག་ཁོ་རང་ཚོ་ནང་ལོགས་ནས་རྙོག་དྲ་ཡོང་གི་འདུག་བ། དེ་དམར་གཞུང་ཁོ་རང་སྦོ་ལུག་ཡག་གི་ཉེན་ཁ་དེ་སེར་སེར་ཡོང་གི་འདུག་དེ་གཅིག་རེད། གཉིས་ནས་རྒྱལ་སྤྱི་གི་སྒང་ནས་འཁོར་ཕྱོགས་དེ་ང་ཚོ་རྒྱ་ནག་ཡག་ཕྱོགས་ཡོང་གི་ཡོད་མ་རེད། ཁོ་རང་ཚོ་གི་ད་ཕྱི་ནང་རྒྱལ་སྤྱི་ཕྱི་ནང་གཉིས་ཀྱི་སྒང་ནས་ཁོ་རང་ཚོ་དཀའ་ངལ་འཕྲད་ཡོང་རེད། རྒྱ་དེ་དཀའ་ངལ་འཕྲད་ཡོང་དུས་ཙམ་པ་ང་ཚོ་དེ་སྒང་དེ་ང་ཚོ་བོད་པ་གི་ལས་དོན་དེ་སྒང་ཁོ་རང་ཚོ་གི་ཅིག་མདོག་རྣམ་འགྱུར་འདྲ་མ་སོང་ཅིག་བསྟན་ནས་ཡོང་གི་རེད། དེ་རྣམ་འགྱུར་བསྟན་ནས་ཡོང་རྒྱུ་གི་གནས་སྟངས་དེ་ད་ལྟ་མངོན་གསལ་དུ་གྱུར་ཡོང་གི་འདུག་བསམ་གི་འདུག་རེད། ད་བོད་ཀྱི་གནད་དོན་ཐག་གཅོད་ཡ་ལ་སྤྱིར་བཏང་བོད་ཀྱི་ཕྱི་ལོགས་ཟེར་ན་རེད། ད་བོད་ནང་ལོགས་ཟེར་སྤྱིར་བཏང་དང་བ་གཉིས་ཀྱི་སྒང་ན་འགྲོ་དགོས་པ་རེད། གཅིག་དེ་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ནས་ད་ཐག་གཅོད་དགོས་གི་ཟེར་ཡ་གཅིག་ཡང་ཁག་ཅིག་གིས་ན་ད་རང་བཙན་རྩོད་དགོས་གི་ཟེར་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་གི་རང་བཙན་རྩོད་དགོས་ཟེར་མཁན་དེ་ཚོ་གི་ད་ལོ་རྒྱུས་ཀྱི་གནས་བབ་སྤྲད་ང་ཚོ་དེ་ཐོབ་ཐང་ཡོད་རེད་ཟེར་གྱི་ཡོད་རེད། དབུ་མའི་ལམ་གྱི་རྩོད་མཁན་དེ་ཚོ་གི་རང་བཙན་གྱི་གནས་བབ་རེད་དེ། ཡིན་ན་དེ་འདྲའི་གོ་སྐབས་ཅིག་ཡོང་ཡ་ཁག་པོ་རེད། དེ་བཞིན་དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་འདི་ཟིན་པ་ཡིན་ན་རྒྱ་ནག་གི་ར་ཡ་བྱེད་ཡ་ལམ་ཁ་ཅིག་ཡོང་གི་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ར་ང་ཚོ་རྒྱབ་སྐྱོར་བྱེད་ཡ་གི་ཅིག་སྟབས་བདེ་བོ་ཡོང་གི་རེད་ཟེར་སྐད་ཆ་དེ་འདྲ་ཅིག་གསུང་གི་འདུག་བ་རེད། ད་ཁྱེད་རང་གི་བལྟས་ཡ་ཡིན་ན་ཐབས་ལམ་ག་འདྲ་ཞིག་གི་སྒང་ནས་བོད་དོན་འདི་ནང་ཐག་གཅོད་ཡ་གི་ལམ་ཁ་ཅིག་ཡོད་རེད་བསམ་གི་འདུག་དེ་རྒྱ་ནག་གི་ནི་ཁོ་གི་གཞུང་དེ་གནས་སྟངས་དེ་ལྟ་རྒྱུ་རེད། ངའི་བསམ་པ་ཡིན་གྱི་ན་མ་འོངས་པ་གི་ཆབ་སྲིད་ཀྱི་ཐག་གཅོད། མི་རིགས་ཀྱི་མདུན་ལམ་གྱི་ཐག་གཅོད། ཆབ་སྲིད་ཀྱི་ཐག་གཅོད་དེ་མི་རབས་གསར་བ་ལ་ལག་སྤྲད་བཞག་ན་ཡག་པོ་ཡིན་གྱི་རེད་བསམ་གི་འདུག་མི་རབས་གསར་བ་གི་ལག་པ་སྤྲད་བཞག་ན་ག་རེ་ཟེར་དགོས་པ་དང་། རང་ཐག་རང་གཅོད་རེད། ད་རང་ཐག་རང་གཅོད་ཟེར་ཡ་དེ་རྒྱ་ནག་གཞུང་གིས་ཅིག་ཉན་དགོས་ཀྱི་ཡོད་རེད་བ། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་རྟོག་ཅིག་གི་འོག་ནས་བོད་མི་མང་ལ་ཁྱེད་རང་ག་རེ་དགོས་ཟེར་ནས་དེ་འདྲའི་གི་ད་འོས་ཤོག་འདི་ག་གོ་སྐབས་ཅིག་དགོས་པ་རེད། དེ་ཕལ་ཆེར་རྒྱ་ནག་གི་ད་ལྟ་གི་སྲིད་གཞུང་འདིའི་འོག་ནས་ཡོད་ན་དེ་ཅིག་ཁག་པོ་མ་རེད་པས། དེ་ཁོ་གི་ག་རེ་མཐོང་གི་ཡོད་མི་ཡོད་གནད་དོན་མ་རེད། གཙོ་བོ་ད་ལྟའི་རྒྱལ་ཁབ་རྒྱལ་སྤྱི་དང་རྒྱ་ནག་ཁོ་རང་གི་གནས་སྟངས་གི་སྒང་ནས་འགྲོ་ཡ་ཞིག་མ་གཏོགས་ཁོ་གི་འདོད་པ་ཡོད་མེད་ཀྱི་དོན་དག་ཞིག་མ་རེད། རེད། ད་རང་ཐག་རང་གཅོད་ལབ་དུས་སྒང་ལ་དབུ་མའི་ལམ་གྱི་གནས་ཚུལ་འདི་ཡིན་ན་ད་རང་ཐག་རང་གཅོད་ཀྱི་ངོ་བོ་རང་ད་མ་རེད། ད་ཡིན་ན་མི་མང་པོ་ཅིག་ག་སྐད་ཆ་དྲིས་ནས་བོད་མི་མང་པོ་ཅིག་གིས་ད་འདི་ག་རང་འགྲིག་གི་འདུག་ཟེར་ནས། ཨ་ནི་ཕྱི་ལོ་1998ལོ་གཏན་འབེབས་བྱས་ཡ་ཡིན། བོད་མི་མང་སྤྱི་འཐུས་གྲོས་ཚོགས་ནས་དེ་འདྲ་ཞིག་གསུང་གི་ཡོད་རེད་བ། ད་དེ་ཐག་གཅོད་ག་རེ་བྱས་ན་བོད་མི་རིགས་ཀྱི་མ་འོངས་པ་ལ་ཕན་ཡ་གི་གཏན་འཁེལ་ཞིག་དགོས་ཀྱི་ཡོད་རེད། རེད་རེད། མི་རིགས་མ་འོངས་པ་གི་མི་རབས་གསར་བ་གི་མདུན་ལམ་ལ་ཕན་པའི། བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་ལ་ཕན་པའི་ཐག་གཅོད་ཅིག་དགོས་རེད་མ་གཏོགས། སྔ་མ་ང་ཚོས་འདི་འདྲ་ཐག་གཅོད་བྱས་ཚར་ཡིན། ད་དེ་དགོས་ཀྱི་མེད། མ་འོངས་པ་ག་རེ་བྱུང་ན་དེ་བྱེད་ཀྱི་མིན་འདི་ན་ཁག་པོ་ཡིན་གྱི་རེད་བསམ་གི་འདུག་ལགས་སོ། ཨ་ནི་རྒྱལ་ལོ་ལགས་ཐུགས་རྗེ་ཆེ་གནང་། དེ་རིང་དུས་ཚོད་ཀྱི་དབང་གིས་འདི་མཚམས་འཇོག་དགོས་བྱུང་སོང་། དེ་རིང་ད་ཅིག་སྤྱི་ཚོགས་ཉམས་ཞིབ་པ་དང་ཞིབ་འཇུག་བྱེད་མཁན་རྒྱལ་ལོ་ལགས་ཀྱིས་ཅིག་བོད་ཕྱི་ནང་གཉིས་ཀྱི་གནས་བབ་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ཆོས་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།